དེ་རིང་ང་ཚོ་གངས་སྐྱིད་ཀྱི་ཚོགས་ཁང་ནང་ལ་ཡང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། འཁོན་རིགས་བསྟན་པའི་གཙུག་རྒྱན་དཔལ་ས་སྐྱ་པའི་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་རིན་པོ་ཆེ་མཆོག་གིས་ཞལ་བཞེས་གནང་ནས། ད་རིང་ང་ཚོ་རྡ་རམ་ས་ལ་ཁུལ་ལ་ཡོད་པའི་གི་ལས་བྱེད་ཁྱོན་ཡོངས་ལ་ཡང་བཀའ་སློབ་གནང་ཡག་ང་ཚོས་རེ་འདུན་ཞུས་པ་ནང་བཞིན་རིན་པོ་ཆེས་ཞལ་བཞེས་གནང་བ་དེ་ལ་ཡང་ང་ཚོ་བཀའ་ཤག་ངོས་ནས་རེད། བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་ངོས་ནས་རིན་པོ་ཆེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ངས་མང་པོ་ཞུ་མ་དགོས་པ་བྱས། ད་དེ་རིང་རིན་པོ་ཆེ་ཆེད་མངགས་དེ་ཆིབས་བསྒྱུར་གནང་བྱས་ལས་བྱེད་ཚོ་ལ་བཀའ་སློབ་གནང་ཡ་ཡིན་དུས། ང་ཚོ་ལས་བྱེད་ཁྱོན་བསྡོམས་པའི་གི་གཞུང་ཞབས་ལས་བྱེད་ཁྱོན་བསྡོམས་པའི་གི་ས་མིག་666ཡོད་རེད། ཡིན་ནའི་ད་ལྟ་དངོས་སུ་བསྐོ་བཞག་ཟིན་པ་དེ་568ཙམ་ཞིག་འདུག་བཞིན་ཆགས་ཀྱི་ཡོད་ཅེས་རིན་པོ་ཆེ་སྙན་སེང་ཞུ་ཡ་དང་། ཨ་ནི་རང་ཁོངས་ལས་བྱེད་ཁག་ཅིག་ནང་སྲིད་ཁྱབ་ཁོངས་དང་། ཤེས་རིག་ཁྱབ་ཁོངས། ཨ་ནི་འཕྲོད་བསྟེན་ཁྱབ་ཁོངས་ཀྱི་རང་ཁོངས་ལས་བྱེད་ཁག་ཅིག་འདུག་བཞིན་ཡོང་ནས་ཁྱོན་བསྡོམས་ནས་ད་ལས་བྱེད་1000ཡས་མས་ཅིག་འདུག་བཞིན་ཆགས་ཀྱི་ཡོད་རེད། ཨ་ནི་རྩ་བའི་ལས་བྱེད་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། ཚང་མ་ལོ་ལྷག་བསམ་གྱི་ཐོག་ལ་འཕྱུགས་པ་མེད་པའི་བཟོ་འདྲ་ཅིག་འཛིན་སྐྱོང་བཀའ་ཤག་ངོས་ནས་འདུག་བཞིན་ལྟ་བསྡད་ཀྱི་ཡོད། ཤེས་ཡོན་གྱི་ཐོག་ནས་རྨང་གཞི་ཡག་པོ་ཡོད་བསྡད་པ། ད་དགུང་ལོ་ཆུང་ང་རིན་པོ་ཆེ་མཆོག་འདུག་སེ་མར་གཟིགས་གནང་བ་ཡིན་ན། དགུང་ལོ་མང་ཆེ་བ་ཅིག་དགུང་ལོ་ཆུང་ང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལོ་མང་ལོ་བཞི་ལྔ་ཅིག་དེ་བ་ལ་ཕེབས་མ་ཕེབས་པ་ཡིན་ན་ཡང་ལས་བྱེད་ཚོ་འགྱུར་བ་མང་པོ་ཕྱིན་བྱས་ངོ་མ་ཤེས་པའི་གནས་སྟངས་འདྲ་པོ་དེ་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་དགུང་ལོ་ཆུང་དྲགས་པའི་རྐྱེན་བྱས་ནས་ད་ཉམས་མྱོང་གི་ཕྲན་བུ་འདང་མ་འདང་དེ་འདྲའི་གི་གནས་སྟངས་ཡོད་པ་དང་། དེའི་ཐོག་ནས་ཨ་ནི་ང་ཚོ་མིའི་ནུས་ཤུགས་སྤེལ་དགོས་ཡ་དེ་ད་ལྟ་བཀའ་ཤག་གི་ལས་ཀ་བྱེད་དགོས་ཡ་ནང་ལོགས་ནས་གཙོ་བོ་གཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཨ་ནི་དེ་རིང་སྐྱབས་མགོན་རྡོ་རྗེ་འཆང་མཆོག་གིས་ཞལ་བཞེས་གནང་བྱས་འདུག་བཀའ་སློབ་གནང་ཡ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་སླར་ཡང་ཞུ་ཡ་དང་། ཨ་ནི་རིན་པོ་ཆེ་བཀའ་སློབ་གནང་རོགས་གནང་ཞེས་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་ད་རེས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་སྲིད་སྐྱོང་མཆོག་གིས་གཙོས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ཨ་ནི་ལས་བྱེད་པ་རྣམ་པ་བཅས་ཚང་མ་ལོ་ལ་ཞུ་ཡ་ལ་ཡ། ད་རེས་ང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཡ་ས་སྐྱ་པ་ཆོས་བརྒྱུད་འཛིན་པ་ཡོངས་ནས་བརྟན་བཞུགས་འབུལ་ཡ་བྱས་འདུག་ས་རེད། ཨ་ནི་དེ་ང་ཚོའི་སྔས་མ་ད་ཡིད་བཞིན་ནོར་བུ་རྒྱ་གར་ལ་ཞབས་སོར་འཁོད་པ་ནས་བཟུང་སྟེ། དགུན་ཁ་ནམ་རེ་བཞིན་དུ་དགུན་ཁ་ཁེལ་རིམ་བཞིན་པའི་ང་ཚོའི་ཆོས་བརྒྱུད་ནས་རྒྱན་དུས་ལ་མ་ལྟོས་པའི་གང་ལྟར་བརྟན་བཞུགས་གཟབ་རྒྱས་རེ་རྟག་པར་ཕུལ་བྱས་འདུག་ས་རེད། ཨ་ནི་ད་རེས་དགུང་གྲངས་85ལ་ཕེབས་པའི་སྐབས་ལ་བརྟན་བཞུགས་ཕུལ་ཡ་རེད། དེ་ཡིན་ནའི་སྐབས་དེ་དུས་ཡིན་ནའི་ཏོག་དབྱིབས་ནད་རིམས་ཀྱི་རྐྱེན་པས་ཨ་ནི་ད་ལྟ་བར་དུ་ཕྱིར་འགྱངས་ཕྱིན་བྱས། ད་ལོ་ཡང་སྙན་སེང་ཞུས་པ་ལྟར་དུ་ཨ་ནི་བཀའ་བཞེས་བཟང་པོ་ཐོབ་བྱས། ཨ་ནི་ཁ་ས་ད་བརྟན་བཞུགས་གཟབ་རྒྱས་ཐུགས་སུ་འབུལ་ཡ་བྱུང་བྱས། ཞེ་དྲག་གི་སྐལ་པ་བཟང་པོ་དང་བཀའ་དྲིན་ཆེན་པོ་བྱུང་སོང་། ཨ་ནི་དེའི་ཞོར་ལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་རེ་གནང་པ་ནང་བཞིན་བྱས་ནས། ཨ་ནི་ད་རིང་དེ་ལས་བྱེད་ཚོ་ལ་ཡ་དེ་ནས་དེ་འདྲའི་སློབ་སྟོན་ཞུ་དགོས་འདུག་ཅེས་གསུང་གི་འདུག་ད་སྤྱིར་བཏང་བྱས་པ་ཡིན་ན་ང་ཆོས་སྲིད་གང་ཅིའི་ཐོག་ནས་ཤེས་ཡོན་དང་ཉམས་མྱོང་གང་ཅིའི་ཐོག་ནས་དམིགས་བསལ་གྱི་སློབ་སྟོན་ཞུ་འོས་པ་ཁྱེད་རྣམ་པ་ལ་ཐུགས་ཕན་གསོས་པའི་གི་ཨ་ནི་སློབ་སྟོན་འདི་ཞུ་ཡག་གང་གང་ཡང་མི་འདུག་ཨ་ནི་ལྷག་པར་དུ་ད་ད་ལྟ་ནི་སྔས་མ་དང་མི་འདྲ་ལོ་ཡར་སེ་སླེབས་པ་སོང་ཙང་ཅིག་དྲན་པ་ཡང་གསལ་པོ་མི་འདུག་ལ། གལ་ཏེ་དྲན་པ་ཡིན་ན་ཡང་ཁ་ནས་འབྲས་བུ་འདྲ་ཅིག་ཐོན་ཐུབ་ཡག་ཁག་པོ་རེད་ཤག་བྱས་ཙང་འདི་འདྲ་ཡིན་དུས་ཙང་ནི་དམིགས་བསལ་གྱི་ད་ཞུ་ཤེས་ཡག་ཟེར་དང་ཞུ་ཡག་ཟེར་གྱི་མི་འདུག་སྟེ། དེ་ཡིན་ན་ཡང་ཐུགས་རེ་གནང་བ་ཡིན་དུས་ཙང་ནས་མེད་ཞུས་པ་ཡིན་ནའི་སྟབས་བདེ་པོ་ཞིག་མི་འདུག་གང་ལྟར་དེ་རིང་འདིར་མི་མཛད་གཙོ་རྣམ་པས་དབུས་པའི་ད་ཕྱག་ལས་གནང་མཁན་ཚང་མ་ལས་བྱེད་ཚང་མ་ལ་མཉམ་འཛོམས་ཀྱི་ཐོག་ལ་ཡ་འདུག་ང་ཚོ་རུག་རུག་བྱས་བྱས་མཉམ་པོ་འཛོམས་རྒྱུ་བྱུང་བ་དེ་ང་རང་ཡིན་ནའི་ཞེ་དྲག་དགའ་པོ་བྱུང་། ཨ་ནི་ཚང་མ་ལ་ཡ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཅེས་ཞུ་ཡ་ཡིན། རྩ་བ་ཚང་མ་ལོག་གི་མཁྱེན་གསལ་རེད། ང་རང་ཚོའི་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ཟེར་ཡ་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་ཡང་ཐོག་ཅིག་རབ་དཀར་གངས་རིའི་ཕྲེང་བས་ཁོར་ཡུག་ཏུ་བསྐོར་ཞིང་། ཨ་ནི་ཅིག་གནམ་གཤིས་རེད། ཁོར་ཡུག་རེད། མཁའ་རླུང་རེད། གང་ཅིའི་ཐོག་ནས་བོད་ཀྱི་ཕུན་སུམ་ཚོགས་པ། ཕྱིའི་གང་ཚོ་ཡུལ་གྱི་བཀོད་པ་ཕུན་སུམ་ཚོགས་པ་ཡོད་པ་ཙམ་དུ་མ་ཟད་པའི་ནང་གི་ཅིག་དེང་དུས་ཀྱི་འཕྲུལ་གསར་གྱི་རིག་གནས་དེ་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱིས་མཚོན་པའི་མི་ཚང་མ་ལོག་གི་རྒྱུད་ལ་རང་བཞིན་གྱི་བྱམས་པ་དང་སྙིང་རྗེ་དང་བཟོད་བསྲན། ལྷག་པར་དུ་ཡང་ཅིག་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཡ། ད་དེ་འདྲས་ཀྱི་ཕ་གི་ག་སོང་རེད། ཅིག་གོམས་གཤིས་བཟང་པོ་དེ་འདྲ་ཅིག་རྒྱུན་ཆད་ནས་ཡོད་པ་ཡིན་དུས་ཙང་ནས་རང་བཞིན་གྱི་མི་ཚོ་ཡིན་ན་ཡང་ཅིག་བག་ཕེབས་པོ་དང་བློ་བདེ་པོ་དང་སྐྱིད་པོ་དང་བདེ་སྐྱིད་ཀྱི་དཔལ་ལ་རོགས་བྱེད་ཐུབ་དེ་འདྲ་ཞིག་ཡོད་པ་ཡིན་པ་རེད། ད་ང་ག་ས་ག་ལ་འཛམ་བུ་གླིང་ས་ཆ་ག་ས་ག་ལ་སླེབས་པ་མང་ཞིག་མང་པོ་ཅིག་ལ་ཡང་སླེབས་པ་རེད། མི་ཡང་འདྲ་མི་འདྲ་མང་པོ་ཐུག་མྱོང་། འདུག་སེ་ལྟ་དུས་སྐབས་ལ་ཡ་ད་ཅིག་ལུང་པ་སྐྱིད་པ་འདྲ་ཅིག་དང་ཡག་ག་འདྲ་ཅིག་ག་པར་ཡོད་འདྲ་སེ་འདུག་སེ་ལྟ་ག་འགྲོ་དུས་སྒང་ལ་ད་དམིགས་བསལ་མེད་པ་ཅིག་འདུག་སེ་ཞིབ་ཆ་བསམ་བློ་བཏང་དུས་སྒང་ལ་ད་དངོས་གནས་ང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་འདི་ད་སྔ་མོའི་59་གོང་གི་བོད་ཀྱི་ག་སོར་གནས་བབ་དང་ཆགས་སྟངས་དང་འཚོ་བའི་སྐྱེལ་སྟངས་དེ་དངོས་གནས་དྲང་གནས་གཞན་དང་མ་འདྲ་བ་ཅིག་ཡོད་པ་དེ་གཞི་ནས་དེ་རིང་ཁ་སང་ཞིག་ད་ཤེས་རྟོགས་དུ་མ་སོང་ནས་ཡོང་གི་ཡོད། ད་སྔ་མ་ལོ་ཆུང་བའི་སྒང་ལ་ད་ལུང་པ་གསར་པ་འདྲ་བོ་ཅིག་དང་ཅིག་ལུགས་སྲོལ་གསར་པ་འདྲ་བོ་ཅིག་དང་ཁ་ལག་གསར་པ་འདྲ་བོ་ཅིག་ཡོད་ན་དེ་ལ་ཡ་གང་ག་ཡ་ད་ཁོ་རང་བཞིན་གྱི་དོ་སྣང་ཡོང་དགོས་ཡ་ཅིག་ཡོད་རེད་དེ། ད་ཡིན་ནའི་གང་ག་ལ་ཡ་བལྟས་ཚར་དུས་སྐབས་ལ་གཞི་ནས་བསམ་བློ་བཏང་དུས་ང་ཚོ་བོད་ཀྱི་སྔ་མའི་འཚོ་བ་སྐྱེལ་སྟངས་དང་གང་ཡིན་ཟེར་ན་ཅིག་རང་བྱུང་གི་ཁོར་ཡུག་གཙང་མ་ཞེ་པོ་ཅིག་ཡོད་རེད་པ། ད་ཅིག་གནམ་གྲུ་ཟེར་ཡ་རེད་པ། རི་ལི་ཟེར་ཡ་རེད་པ། བཟོ་གྲྭ་ཟེར་ཡ་རེད་པ། དེ་འདྲས་མེད་པ་ཡིན་དུས་ཙང་ནས་རང་བཞིན་གྱི་གཙང་མ་ཞེ་པོ་ཅིག་ཡོད་རེད་ལ། ཨ་ནི་མི་ཚོ་ཡིན་ནའི་བག་ཕེབས་པོ་ད་ཅིག་ཕྱིའི་རྣམ་གཡེང་བྱེད་ཡག་གི་ཅིག་འཕྲུལ་ཆས་ཀྱི་ད་དེ་རིང་ཁ་སང་ཅིག་མོ་བཱལ་ཟེར་ཡག་འདྲ་པོ། ཨི་མེལ་ཟེར་ཡག་འདྲ་པོ། དེ་འདྲས་ཀྱི་ད་ལམ་སང་ལམ་སང་ཅིག་ཕྱོགས་གཅིག་ནས་ད་ཕན་ཐོགས་ཞེ་པོ་ཡོད་རེད་དེ། ཡིན་ནའི་ཕྱོགས་གཅིག་ནས་བྱས་ན་ཡིན་ན་རྣམ་གཡེང་ཞེ་པོ་ཅིག་དཔེར་ན་ཁ་འདོན་མ་ཎི་ཕྲེང་སྐོར་ཅིག་འདོན་ནས་བསྡད་པ་ཡིན་ན་ཡང་བློ་ལྷོད་ལྷོད་རུ་ཕྱིན་སྡོད་ཡ་མེད་པ། ཡང་ཅིག་ཁ་པར་ཅིག་སླེབས་མེད་འགྲོ། ཡང་ཅིག་ལན་ཅིག་སླེབས་མེད་འགྲོ། ཅིག་བྱས་མེད་འགྲོ་སོ་སོ་གང་ལྟར་ག་དུས་ཡིན་ན་ཡང་དཔེ་དེ་ཡ་ག་སོ་རེད། བྱ་ར་དང་མ་སོང་དུ་བྱས་ནས་སྡོད་དགོས་ཡ་ད་དེ་འདྲས་ཀྱི་དུས་སྐབས་ཤིག་ཤར་ཡོང་དུས་ཙང་ནས་སྔོན་མའི་ང་རང་ཚོ་མི་ཚེ་སྐྱེལ་སྟངས་དེ་དངོས་གནས་དྲང་གནས་ཀྱི་ད་ཡག་པོ་ཞེ་པོ་ཅིག་ཡིན་པ་གཞི་ནས་ཤེས་ཀྱི་འདུག་དེ་ཡིན་ན་ཡང་གང་ལྟར་ད་དུས་ཀྱི་འགྱུར་བ་ཟེར་དེ་འཛམ་བུ་གླིང་ཁོ་ག་ས་ག་ལ་ཡིན་ན་ཡོང་གི་ཡོད་རེད། ཨེ་ནི་ང་རང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ལ་ད་སྔ་མའི་ལོ་རྒྱུས་ཀྱི་ཆ་ནས་དུས་ཀྱི་འགྱུར་བ་མང་པོ་བྱུང་ཡོད་རེད། ལྷག་པར་དུ་ཡང་ང་རང་ཚོའི་མི་ཐོག་འདི་ལ་ཡང་ད་གཞན་དང་མ་འདྲ་གི་ད་འགྱུར་བ་ཞེ་པོ་ཅིག་བྱུང་བྱས། ད་དངོས་གནས་དྲང་གནས་ཡིན་པའི་ཆགས་འཇིག་གཉིས་ཀྱི་མཚམས་ལ་སླེབས་ཡ་ད་དེ་འདྲས་ཀྱི་ད་ག་ཚོད་རྐྱེན་ངན་ཟེར་ནས་མི་འདུག་གང་ལྟར་ཅིག་གནས་ཚུལ་ཛ་དྲག་ཞེ་པོ་ཅིག་གི་ཐོག་ལ་སླེབས་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་གཞིས་བྱེས་བོད་མི་ཡོངས་ཀྱི་སྤྱི་མཐུན་གྱི་བསོད་ནམས་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཞབས་སོར་འཁོད་ཐུབ། སྐུའི་གསང་བ་གསུམ་ལ་ཉེར་འཚེ་གང་ཡང་མེད་པ་ཨ་ནི་ཞབས་སོར་འཁོད་ཐུབ། འཁོད་ཐུབ་པ་ཙམ་དུ་མ་ཟད་པའི་ཨ་ནི་རྒྱ་གར་གྱི་ནང་ལ་ཡང་བཞུགས་གདན་འཇགས་ནས་ཨ་ནི་འཛམ་བུ་གླིང་ག་ས་ག་ལ་ཡང་ད་ཐུགས་རྗེའི་མཛད་འཕྲིན་བསམ་གྱིས་མི་ཁྱབ་པ། ཨ་ནི་ཉི་ཤར་སྦར་མོས་ཁེབས་ཐབས་མེད་པ་འདྲ་པོ་ད་དེ་འདྲས་ཀྱི་ད་བྱུང་བྱས། གང་ལྟར་དེ་འདྲས་ཀྱི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་རེད། བོད་དོན་རེད། ང་རང་ཚོའི་མིའི་སྤྱི་ཚོགས་རེད། གང་ཅིའི་ཐད་ནས་ད་དེ་རིང་ཁ་སང་ཡར་རྒྱས་གོང་འཕེལ་གྱི་ཕྱོགས་སུ་འགྲོ་དང་འགྲོ་བཞིན་པ་བྱས་འདུག་སེ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ད་སེམས་ཤུགས་དེ་མ་སོང་རྩ་ནས་ཆག་རྒྱུ་ཡོད་མ་རེད། སྤོབས་པ་ཞུམ་རྒྱུ་ཡོད་ཞུམ་པ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ནའི་སེམས་ཤུགས་བསྐྱེད་བྱས། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྷག་པར་དུ་ཡང་ཁྱེད་རང་རྣམ་པ་ད་དེ་ཞྭ་དཀར་འོག་ལ་རང་བཞུགས་མཁན་ཡིན་དུས་ཙང་ནས་ཡིད་བཞིན་ནོར་བུ་ག་དུས་ཡིན་ན་ཡིན་པའི་ཞལ་མཇལ་གསུང་ཐོས་ཨ་ནི་བཀའ་སློབ་ཞུ་ཡག་རེད། ད་ག་ནང་བཞིན་གསུང་ཆོས་ཞུ་ཡག་རེད། དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་ཆེ་ཤོས་དེ་དཔེ་རྒྱལ་བ་རིན་པོ་ཆེ་གིས་ད་བཀའ་གང་གནང་པ་དེ་ཡིན་གཅིག་མིན་གཅིག་སྤྱི་པའི་ཐོག་ལ་ཡིན་ནའི་རེད། སྒེར་སོ་སོའི་ཐོག་ལ་ཡིན་ནའི་རེད། གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་རེད། ངག་གི་སྨྲ་བརྗོད་རེད། བསམ་པའི་འཁྱེར་སོ་རེད། གང་ཅིའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་ཅིག་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་ཡིན་ནི་ག་དུས་ཡིན་ནའི་ང་རང་ཚོས་བསམ་བློ་བཏང་བྱས་ ཡར་ལངས་སྒོར་སོང་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་དུས་སྒང་ལ་ཡ་སྐྱབས་སུ་མཆི། དད་པ་བྱས། ལག་པ་ཐལ་མོ་སྦྱར་མིག་བཙུམ་བཙུམ་བྱས་པ་གཅིག་པོ་མ་ཡིན་པ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་གི་འདུག་ག་དེ་གྱད་དེ་ཡང་ནས་ཡང་དུ་ཕ་གིར་སློབ་སྦྱོང་བྱས། ཡང་ནས་ཡང་དུ་སེམས་པར་ཡ་མ་ཞུ་དག་དང་མ་སོང་དང་བཏང་བྱས་གང་ལྟར་སྒོ་གསུམ་གྱི་སྤྱོད་པ་དེ་གྱད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་སྤྱི་པའི་ལས་དོན་གྱི་ཐོག་ནས་ཡིན་ནའི་རེད། སྒེར་སོ་སོ་གི་ནམ་ཞག་ཉིན་ཞག་ཕྲུགས་གཅིག་གི་བྱ་སྤྱོད་ཀྱི་ཐོག་ལ་ཡིན་ནའི་རེད། གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་དང་མཐུན་པ་ཅིག་ཡོང་གི་འདུག་དང་མི་འདུག་དེ་ཡང་ནས་ཡང་དུ་ཕ་གི་བརྟག་དཔྱད་གནང་བྱས། ཨ་ནི་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་རྗེས་སུ་ཡི་རང་བྱས། མ་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་ཨ་ནི་དེ་མཐུན་པ་ཡོང་ཡག་ལ་ཡང་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས། གང་ལྟར་སྒོ་གསུམ་གྱི་བྱ་བ་གང་བྱས་པ་ཐམས་ཅད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་ནི་ཚང་མས་དཔེ་ད་གནང་གི་ཡོད་རེད། དེ་ཡིན་ནའི་ད་དུང་ཡིན་ནའི་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི། ཅི་ནས་ཀྱང་ཚང་ཕ་གའི་ཕྱག་ལེན་དུ་འཁེལ་ཐུབ་པ་ཅིག་གནང་རོགས་གནང་ཞུ་ཡ་དང་། ཨ་ནི་གལ་ཆེ་བ་ཅིག་ལ་ཡ་ཨ་ནི་ང་རང་ཚོ་ཚང་མ་ལོག་པའི་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་སྔས་མ་ང་རང་ཚོ་ད་ལྟའི་གནས་སྟངས་འདི་ལྟ་བུ་ཅིག་ལ་ཆགས་དགོས་ཡ་གི་རྒྱུ་མཚན་གཅིག་ག་ལ་ཐུག་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་སྔ་མོ་ང་རང་ཚོ་ནང་ཁུལ་མི་མཐུན་པ་བྱུང་བྱས་དེ་འདྲས་ཀྱི་སྐབས་ལ་ཡ་ཨ་ནི་ཞིག་ལུང་པ་གཞན་གྱི་གང་སོང་རེད་ཐེ་ཇུས་དེ་མ་སོང་དུ་བྱས་གོ་སྐབས་དེ་མ་སོང་དུ་བླངས་བྱས་དེ་འདྲས་ཀྱི་རྐྱེན་པས་ཨ་ནི་གནས་ཚུལ་འདི་ལྟ་བུ་དེ་འདྲས་བྱུང་བ་ཡིན་པ་རེད། ད་རུང་ཡིན་ན་ཡང་དེ་དང་དེ་འདྲ་བ་ཡོང་དང་ཡོང་མ་འོངས་པ་ལ་ཡིན་ན་ཡང་ཏན་ཏན་ཡོང་རྒྱུའི་ཉེན་ཁ་ཏན་ཏན་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་འཆམ་པོ་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ད་མི་གང་ག་ལོ་མ་གཞི་མ་འདྲ་བསམ་བློ་མ་འདྲ་དང་ཅིག་ཕ་མ་མ་འདྲ་ལ་སྐྱེས་པའི་མི་ཡིན་དུས་ཙང་ནས་བསམ་ཚུལ་མ་འདྲ་བ་ཏན་ཏན་ཡོང་གི་རེད། དེ་ཡིན་ནའི་བསམ་ཚུལ་མ་མཐུན་པ་ཡོད་ན་ཡང་གང་སོར་རྩ་བའི་ང་ཚོ་དམིགས་ཡུལ་གཅིག་དང་དགོས་པ་གཅིག་དང་དགོས་འདུན་གཅིག་གི་ཐོག་ལ་ཡང་ཤུགས་བགྱིས་པ་ཡིན་ན་མ་མཐུན་པའི་བསམ་ཚུལ་རྩ་བ་ནས་ཡོང་མི་སྲིད་ཡ་འདྲ་པོ་ཞིག་དཔེར་ན་ལུང་པའི་ཆ་ནས་བྱས་པ་ཡིན་ནའི་ང་རང་ཚོ་ད་སྟོད་མངའ་རིས་སྐོར་གསུམ་ནས་བྱས་ནས་མར་རྒྱ་དར་རྩེ་མདོ་གི་ས་མཚམས་ཀྱི་བར་དུ་ཚང་མ་ལོ་སྐད་གཅིག་ཡི་གེ་གཅིག་གོམས་གཤིས་གཅིག་ཆོས་ལུགས་གཅིག་གཅིག་བྱས་ནས་ཆགས་བསྡད་ཡོད་རེད། སྐད་ཡིག་ཏོག་ཙམ་ཏོག་ཙམ་སྐད་ཀྱི་གདངས་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད། དེ་ཡིན་ན་ཡང་བོད་པ་ནང་ཁུལ་ང་རང་ཚོ་སྐད་སྒྱུར་བཙུགས་བྱས་ནས་གཅིག་གཅིག་ལ་ཡང་སྐད་ཆ་བཤད་དགོས་ཡ་དེ་འདྲ་མི་འདུག་ག་དཔེར་ན་རྒྱ་གར་འདྲ་པོ་ཆ་བཞག་པ་ཡིན་ན་རྒྱ་གར་ཤར་ནུབ་ལྷོ་བྱང་དེ་གཉིས་ཀྱི་བར་དུ་ལ་ཡ་ཅིག་མི་ཅིག་སྐད་ཆ་བཤད་དགོས་བྱུང་ན་བར་དུ་ལ་ཡ་སྐད་སྒྱུར་ཅིག་མེད་ན་ཡང་ན་དབྱིན་ཇིའི་སྐད་དེ་བརྒྱབ་ན་མ་གཏོགས་པས། རང་སྐད་སོ་སོའི་རང་སྐད་ཀྱི་ཐོག་ནས་གོ་བརྡ་འཕྲོད་ཡ་ཡོད་མ་རེད། ང་ཚོ་དེ་འདྲ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་སྟོད་མངའ་རིས་སྐོར་གསུམ་ནས་ཡོང་མཁན་མི་ཅིག་དང་སྨད་མ་གི་ཨ་མདོའི་ལུང་པའི་ཕྱོགས་ནས་ཡོང་མཁན་ཅིག་དང་ཏོག་ཏོག་སྐད་གོ་བརྡ་མ་འཕྲོད་པ་དེ་ཡོང་གི་ཡོད་ཀྱི་རེད། དེ་ཡིན་ན་ཡང་ཅིག་ས་བཤད་ཅིག་འགྲེལ་བཤད་རྒྱབ་དེ་འདྲ་བྱེད་དུས་སྐབས་ལ་ཡ། ད་ང་དང་མི་འདྲ་མི་འདྲ་མང་པོ་བོད་པ་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བོད་ནང་ཁུལ་གྱི་སྐད་ཕལ་ཆེ་བ་ངས་མ་གོ་བ་ཡོང་གི་མེད། ཚང་མ་གོ་གི་ཡོད། དེ་བཞིན་དུ་རྒྱུན་དཔེར་ན་སྔ་མ་ང་རྡོ་རྗེ་གླིང་ལ་བསྡད་པའི་སྐབས་ལ་ཡང་ང་རང་ཚོ་ཨ་མདོའི་ལུང་པ་ནས་ཡོང་བའི་སྐྱེ་དམན་ཞིག་དེ་ད་ཨ་མདོའི་ལུང་པའི་ནང་ནས་གང་ཟག་ཅིག་གྲོང་གསེབ་ཁུག་ཀྱོག་ཞེ་པོ་ཅིག་ནས་ཡོང་བ་རེད། དེ་ཆོས་བརྒྱུད་ཚོ་ས་སྐྱ་ཡིན་པ་འདྲ། ཨ་ནི་མི་རང་གིས་ངའི་སྐད་མ་གོ་ཤག་བྱས་བྱས་རྒྱ་གར་ལ་བསྡད་མཁན་གྱི་ཨ་མདོ་ཅིག་ཁྲིད་ནས་ངའི་རྩ་ལ་ཡོང་བྱས་ནས་སྐད་སྒྱུར་བྱས་ནས་ཡོང་བྱས་འདུག་སེ་སླེབས་སོང་། ཨ་ནི་དེ་གི་སྐད་ཆ་ལབ་སོང་། ད་དེ་ཡག་པོ་ཞིག་ཉན་དགོས་འདུག་ག་འདྲ་ཡིན་ན་བསམ་སོང་། དེ་དེའི་སྐྱེ་དམན་དེ་གི་སྐད་ཆ་ལབ་སོང་། ལབ་དུས་སྒང་ལ་ང་རས་གཟབ་གཟབ་བྱས་པ་ཡིན་དུས་ག་ནས་ཧ་ལམ་ཧ་ལམ་གོ་གི་འདུག་ད་དེ་འདྲ་ཞིག་ཚོད་དཔག་རུ་བྱེད་དུས་ཕལ་ཆེར་དེ་འདྲ་ཞིག་ཟེར་གྱི་ཡོད་པ་འདྲ་བསམ་བསམ་ཞིག་བྱུང་སོང་། དེ་ཡིན་དུས་ཨ་ནི་ང་རའི་ཚོད་དཔག་བྱས་པ་ཁོ་ནང་བཞིན་སྐད་སྒྱུར་དེ་གས་འདུག་སེ་མ་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ནང་ཁུལ་སྐད་སྒྱུར་བཙུགས་དགོས་ཡ་གནས་ཚུལ་རྩ་ནས་ཡོད་མ་རེད། ཚང་མ་ལ་གོ་རྒྱུ་གཅིག་ཚང་མ་གཅིག་པ་རེད། ཨ་ནི་ཆོས་ཀྱི་ཆ་ནས་བཤད་པ་ཡིན་ནའི་ཚང་མ་གཅིག་པ། ཆོས་ལུགས་ཀྱི་ཆ་ནས་བཤད་པ་ཡིན་ན་ཁ་རང་ཚོ་ཚང་མ་ལ་ནང་པ་སངས་རྒྱས་པའི་ཆོས་ཡིན་པ་གཅིག་པ་རེད། ད་ག་ནང་བཞིན་གཅིག་གཡུང་དྲུང་བོན་ཡིན་ན་ཡང་ད་ག་ཚོད་རེད། ད་ཐ་སྙད་རུ་ཏོག་ཏོག་ཙམ་མ་འདྲ་མ་གཏོགས་རྩ་བའི་གཅིག་ལྟ་གྲུབ་ཀྱི་ཆ་ནས་ད་འདྲ་པོ་འདྲ་པོ་རེད་འདི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཚང་མ་གཅིག་གྱུར་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་དཔེར་ན་ང་རང་ཚོ་ས་སྐྱ་པ་ལ་ཆ་བཞག་པ་འདྲ་ཞིག་ཡིན་ན། ས་སྐྱའི་ཆོས་བརྒྱུད་འདི་ཐོག་མར་དབུ་བརྙེས་མཁན། བར་དུ་སྲོལ་གཏོད་མཁན། མཐའ་མར་དར་ཞིང་རྒྱས་པ་མཛད་མཁན་འདི་ད་འཁོན་གྱི་གདུང་རྒྱུད་ཚོའི་ གནང་བྱས་འདུག་ཟེར་རེད། ཨ་ནི་འཁོན་གྱི་གདུང་རྒྱུད་དེ་སྔ་མོ་སྔ་མོ་དང་པོ་མར་ཐོག་མར་འོད་གསལ་ལྷ། བར་དུ་དྲི་མེད་འཁོན། ཐ་མ་རྗེ་བཙུན་ས་སྐྱ་པ་མཚན་མཆོག་གསུམ་ལྡན་ཟེར་འདུག་གསུང་གི་ཡོད་རེད། དེ་གི་དང་པོ་དང་པོ་འོད་གསལ་ལྷ་ནས་ཕེབས། ཐོག་མར་ཐོག་མར་ཕེབས་པ་དེ་ཚོ་ད་ལོ་རྒྱུས་རྒྱུན་རིང་པོ་ཕྱིན་པ་ཡིན་དུས་ཙང་ནས་ཞིབ་ཆ་མཛད་པ་འཕྲིན་ལས་ག་འདྲ་བསྐྱང་གི་ཡོད་མེད་སྐོར་དེ་འདྲའི་ཡིག་ཆའི་ནང་ལ་ཞེ་དྲག་ཞེ་དྲག་གསལ་གི་ཡོད་ས་མ་རེད། ཡིན་ན་ཡང་སྐབས་དེ་དུས། ཆོས་ནི་བོད་ལ་ཡང་བོན་པོ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྔ་མོ་སྔ་མོ་ཐོག་མར་གྱི་དེ་ཚོ་ནི་བོན་པོ་ཡིན་པ་འདྲ། ཆོས་ལུགས་བོན་པོ་ཡིན་ས་རེད། དེ་ནས་འཁོན་ཀླུ་དབང་སྲུང་བ་དང་ཁོང་གི་སྐུ་མཆེད་གཅུང་རིག་སྔགས་འཛིན་འཆང་བ་རྡོ་རྗེ་རིན་ཆེན་གཉིས་ཀྱི་སྐུ་དུས་ལ་ཡང་ཨེ་ནི་ནང་པའི་མཁན་སློབ་ཆོས་གསུམ་གདན་འཛོམས་བྱས། ད་ནང་པ་སངས་རྒྱས་པའི་ཆོས་བོད་ལ་ཡང་དར་ཡག་གི་འགོ་བཙུགས་པའི་སྐབས་ལ་ཡང་ཨེ་ནི། འཁོན་ཀླུ་དབང་སྲུང་བ་མཁན་ཆེན་ཞི་བ་འཚོའི་སྐུ་མདུན་ནས་སད་མི་མི་བདུན་གྱི་གྲས་བྱས་བྱས་ཨེ་ནི་ག་སོགས་རེད། བསྙེན་རྫོགས་བསྒྲུབས་གནང་། དེ་ནས་བྱས་ནས་སད་མི་མི་བདུན་བྱས་ནས་གང་ལྟར་དེ་ནས་བཟུང་བ་ཅིག་ད་བོད་ཀྱི་བུད་མེད་ཀྱི་ནང་པའི་དགེ་སློང་ཐོག་མ་ཆགས་པ་དེ་ཡིན་དེ་ནས་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་བཟུང་བ་ཅིག་གི་བོད་ནང་ལ་ཡ་དགོན་སྡེ་སྟོང་ཕྲག་མང་པོའི་ནང་ལ་ཡ་རབ་ཏུ་བྱུང་བ། དགེ་ཚུལ་སློང་གི་སྡོམ་པ་རྒྱུད་ལ་ཡོད་མཁན་འབུམ་ཕྲག་མང་པོ་ཡོང་ཡག་གི་འགོ་དང་མ་སོང་ན་དེ་ནས་དོད་བྱས་ཐུག་ས་རེད། དེ་ནས་ཡིན་ནི་གཅུང་རིག་སྔགས་འཆང་བ་རྡོ་རྗེ་རིན་ཆེན་དང་ཁོང་རྣམ་པ་གཉིས་ཀ་གིས་གུ་རུ་རིན་པོ་ཆེའི་སྐུ་མདུན་ནས་ཡི་དམ་ཡང་ཕུར་གཉིས་ཀྱིས་གཙོས་པའི་དེ་ནས་ད་གསང་སྔགས་ཀྱི་ཟབ་ཆོས་མང་པོ་གསན་བྱས། གང་ལྟར་འཁོན་སྔོན་གྱི་ད་འཁོན་གྱི་བརྒྱུད་པ་ཚང་མ་ལོ་སྔ་འགྱུར་རྙིང་མའི་གི་ཆོས་བརྒྱུད་འཛིན་པ་ཤ་སྟག་རེད། བྱས་ཙང་དེ་འདྲ་ཡིན་དུས་འཁོན་དཀོན་མཆོག་རྒྱལ་པོ་བར་དུ་སྔ་འགྱུར་རྙིང་མའི་གི་རིག་པ་འཛིན་པ་ཤ་སྟག་ཡིན་པ་རེད། དེ་འདྲ་བྱེད་དུས་གང་ལ་ཡང་སྔ་འགྱུར་རྙིང་མ་འདི་ང་ཚོའི་ད་མེས་པོ་མ་སོང་འདུག་ཆགས་ཏེ་ཡོད་རེད། དེ་ནས་འཁོན་དཀོན་མཆོག་རྒྱལ་པོའི་དུས་སུ་ད་འགྲོ་དོན་དུས་ལ་བབ་པ་གཟིགས་བྱས། ཨེ་ནི་ཀྱི་སྔ་འགྱུར་གྱི་ཆོས་དེ་གྱི་ཕར་གཏེར་ལ་སྦས་བྱས། ཕྱི་འགྱུར་གསར་མ་ལ་ཡང་འཕྲིན་ལས་རྒྱས་ཡག་གི་འགོ་བཙུགས་གནང་བྱས་འདུག་བྱེད་དུས་སྐབས་ལ་ཡང་། དེ་ནས་གང་ཞུ་དགོས་རེད། ད་དེ་ཕྱི་འགྱུར་དེ་དུས་སྐབས་ལ་ཡང་ཡིན་ན་ཡང་སྲུང་མ་འགའ་ཤས་པའི་འཚུབ་ལོང་ཆེན་པོ་ཡོད་པ་མཁྱེན་ནས་ཨེ་ནི་ཡི་དམ་ཡང་ཕུར་གཉིས་དེ་གཏེར་ལ་སྦས་མ་ནུས་པ། དུས་ད་ལྟ་ཡིན་ན་ཡང་ད་སྤྱིར་བཏང་ང་རང་ཚོ་ཕྱི་འགྱུར་གསར་མ་ཕྱི་འགྱུར་ས་སྐྱ་ཟེར་ཏེ་ང་ཚོ་བོད་ལ་ཡང་ད་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཟེར་གཉིས་ཡོད་པའི་ནང་ནས་ཕྱི་འགྱུར་གསར་མའི་ཁོངས་སུ་གཏོགས་པ་རེད། དེ་ཡིན་ན་ཡང་ཡི་དམ་ཡང་ཕུར་གཉིས་འདི་ད་ལྟ་ཡིན་ན་ཡང་ད་མུ་མཐུད་ནས་གནང་དང་གནང་བཞིན་པ་ཞིག་བྱས་འདུག་སེ་རེད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་ནས་རྙིང་མ་དང་དཔེ་ཞེ་དྲག་གི་འབྲེལ་བ་ཆེན་པོ་ཡོད་རེད། ཨེ་ནས་ད་ག་ནང་བཞིན་བཀའ་བརྒྱུད་ལ་ཆ་མཚོན་པ་ཡིན་ན་ས་སྐྱ་དང་བཀའ་བརྒྱུད་གཉིས། དུས་རབས་དུ་མ་སོང་ན་ཧ་ལམ་གཅིག་པ་གཅིག་པ་ཅིག་བྱུང་བ་རེད། བྱུང་ཡོད་རེད། རྗེ་མི་ལའི་གི་གསུང་འབུམ་གྱི་ནང་ལ་ཆོས་ཟབ་མོ་དགྱེས་པ་རྡོ་རྗེ་དེ་དུས་ད་ལྟ་ཡོད་འདི་དྲན་པ་ལ་སོང་བ། དུས་ད་ལྟ་ཡིན་འདི་ཅིག་ད་ངས་གསལ་པོ་དྲན་གྱི་མི་འདུག་དེ་གང་ལྟར་ཡི་དམ་ད་གཙོ་བོ་ཀྱེ་རྡོ་རྗེ་བྱས་བྱས་ཡི་དམ་ཀྱེ་རྡོར་དེ་ཚོ་ང་རང་ཚོ་ས་ཕྱི་འགྱུར་གསར་མ་ལ་ཡ་འཕྲིན་ལས་ཀྱི་སྒོ་ཕྱེ་བ་ནས་བཟུང་སྟེ་ཡི་དམ་གཙོ་བོ་དེ་ཀྱེ་རྡོ་རྗེ་རེད་དེ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་བཀའ་བརྒྱུད་ཀྱི་སྔོན་གྱི་བཀའ་བརྒྱུད་ཚོས་ཡི་དམ་ཀྱེ་རྡོ་རྗེ་གཙོ་བོ་མཛད་ཀྱི་ཡོད་ས་རེད། མི་ལའི་གི་མགུར་འབུམ་ནང་ལ་བྱས་པ་ཡིན་ན། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ཡིན་དུས་ད་བཀའ་བརྒྱུད་དང་རྙིང་མ་ས་སྐྱ་ཡི་དངོས་གནས་དྲང་གནས་དུས་ཚོད་གཅིག་པ་གཅིག་ལ་བྱུང་ཡོད་རེད་ལ། ལྷག་དོན་ད་ལྟ་ང་རང་ཚོ་ཡིག་ཆ་ཀུན་མཁྱེན་གོ་བོ་རབ་འབྱམས་པའི་གི་ཡིག་ཆའི་ནང་ལ་ཡང་ཨ་ནི་ག་ཟེར་རེད། ད་ལྟ་བ་འདྲ་མི་འདྲ་དེ་གྱིས་མ་གསུངས་ཞེས་དེའི་ནང་ལ་ཡང་དེ་ནི་སྤྲོས་བྲལ་ལ་དབུ་མར་བཞེངས་མཁན་དེ་དེ་ནི་སྔ་འགྱུར་གྱི་དུ་དང་ཨ་ནི་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་ལ་སོགས་པ་ཐམས་ཅད་དགོངས་པ་གཅིག་དང་དབྱངས་གཅིག་ཏུ་བཞེད་ཀྱི་ཡོད་གསུངས། ད་དེ་ཡིན་དུས་ལྟ་བ་གཅིག་པ་རེད་དེ་ཡོད་རེད། ལྟ་བ་གཅིག་ཚར་དུས་ག་རེ་ཟེར་ད་ཆོ་ག་ཕྱག་ལེན་ཟེར་ཡ་དེ་ད་དགོན་པ་སོ་སོ་ལ་འདྲ་མི་འདྲ་མང་པོ་ཆོས་བརྒྱུད་གཅིག་པ་ཡིན་ནའི་དགོན་པ་སྟོད་སྨད་ཡང་མེད་འདྲ་མི་འདྲ་མང་པོ་ཡོང་གི་རེད། དེ་ཡིན་ན་གཙོ་ལྟ་བ་གཅིག་པ་ཡིན་དུས་ཙང་ནས་བཀའ་བརྒྱུད་དང་ས་སྐྱ་གཉིས་དངོས་གནས་དྲང་གནས་གཅིག་པ་གཅིག་རྐྱང་། ང་རང་ཚོ་མི་དང་མ་སོང་ན་སྤུན་ཀྱག་ག་ཟེར་དེ་ཚེར་མ་འདྲ་བོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་རི་བོ་དགེ་ལུགས་པར་ཆ་བཞག་པ་ཡིན་ན་དེ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་རྗེ་རིན་པོ་ཆེ་ ཐོག་མར་གསན་བསམ་གནང་ས་ས་སྐྱ་ལ་གནང་བ་རེད། ས་སྐྱའི་ལས་ཆེན་རེད་མདའ་བ་དང་། དེ་ད་ག་ནས་རེད་མདའ་བའི་སྐུ་མདུན་ནས་མདོ་ཕྱོགས་ཀྱི་ཨ་ནི་གསན་བསམ་གནང་ཡག་དང་། ཨ་ནི་ད་ག་ནང་བཞིན་སྔགས་ཕྱོགས་ཀྱི་སྐོར་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་སྐུ་མདུན་ནས་ཨ་ནི་འཁོར་ལོ་བདེ་མཆོག་ལ་སོགས་པ་ད་གང་ལྟར་ཟབ་ཆོས་མང་པོ་གསན་བྱས། མདོ་སྔགས་གཉིས་ཀ་གི་ཐོག་ནས་ས་སྐྱ་ནས་གསན་བསམ་གནང་བྱས་འདུག་སེ་ཡ། གང་སུ་ད་མཁྱེན་པ་རྫོགས་བྱས་འདུག་སེ་ན་བྱུང་བ་དེ་འདྲ་ཡིན་པས། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་ཆོས་ལུགས་ཚང་མ་ལོག་དང་དཔེ་ཞེ་དྲག་གི་འབྲེལ་བ་དམ་ཟབ་ཡོད་མཁན་འདུག་སེ་ཡིན་པ་རེད། མ་ཟད་པའི་ང་རང་ཚོ་ཅིག་ཐོག་མའི་ཀུན་སློང་བྱང་ཆུབ་ཀྱི་སེམས་རེད། བར་དུ་ཅིག་གི་མདོ་སྔགས་ཟུང་འབྲེལ་གྱི་ཉམས་བཞེས་གནང་ཡ་རེད། མཐར་མངོན་པར་རྫོགས་པ་སངས་རྒྱས་ཚང་མ་ལོ་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། ད་འོ་ན་མ་འདྲ་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མ་འདྲ་བ་དེ་ད་ཡིན་ན་མ་བརྒྱུད་པའི་རིམ་པ་ཏོག་ཙམ་མ་འདྲ་ཡིན་པ་རེད། ད་ཐོག་མར་ཁུངས་གཏུགས་ས་རྒྱ་གར་འཕགས་པའི་ཡུལ་གྱི་པཎ་གྲུབ་ནས་བྱས། ཨ་ནི་བར་དུ་ཅིག་ལོ་ཙཱ་བ་ཚོ་བྱས། དེ་ནས་མར་བླ་མའི་བླ་མ་གོང་མའི་གོང་མ་ནས་བྱས་ནས་མར་བརྒྱུད་པའི་རིམ་པ་ད་ཏོག་ཙམ་མ་འདྲ་ཡིན་པ་རེད། དེ་མ་འདྲ་བའི་རྒྱུ་མཚན་གྱིས་དེ་དཔེར་ན་ལྷ་ཡིན་ནའི་ལྷ་འདྲ་མི་འདྲ་མང་པོ་འདུག་ག་ལྷ་ཞི་བ། ལྷ་ཁྲོ་བོ། ལྷ་འགའ་ཤས་པའི་ཞལ་ཕྱག་མང་པོ་ཡོད་མཁན། ལྷ་འགའ་ཤས་ཡིན་ནི་ཞལ་ཕྱག་ཞལ་གཅིག་ཕྱག་གཉིས་ཡིན་མཁན་དེ་འདྲ་འདུག་ག་དེ་ཚང་མ་ལོ་གཅིག་པ་རེད་དེ་ཡོད་རེད་མ་གཏོགས་ལྷ་འདི་ཡག་ག་དང་ལྷ་འདི་སྡུག་ག་ཟེར་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་ཆོས་བརྒྱུད་ཆེན་པོ་དེ་གྱད་དེ་ཚང་མ་ལོ་གཅིག་པ་རེད་དེ་ཡོད་རེད། ཡིན་ན་ཡང་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས། གདུལ་བྱ་འགའ་ཤས་ལ་དཔེར་ན་ལྷ་དྲག་པོ་བསྒྲུབས་ན་ཡང་ལས་མྱུར་དུ་འགྲུབ་ཐུབ་ཡ། འགའ་ཤས་ལ་ཡང་ཞི་བ་བསྒྲུབས་ན་མྱུར་དུ་འགྲུབ་ཐུབ་ཡ། འགའ་ཤས་ལ་ཡང་ཞལ་ཕྱག་མང་པོ་ཡོད་པ་བསྒྲུབས་ན་མྱུར་དུ་འགྲུབ་ཐུབ་ཡ། འགའ་ཤས་ལ་ཡང་ཞལ་གཅིག་ཕྱག་གཉིས་འདི་འདྲ་བསྒྲུབས་ན་འགྲུབ་ཐུབ་ཡ། འོ་ད་དེ་འདྲས་སུ་ཡོད་པ་ནང་བཞིན་བྱས་ནས་ཁོ་ཡང་དེ་མི་རང་རང་སོ་སོའི་བཀའ་བབས་ཀྱི་སྒོ་ནས་ཆོས་བརྒྱུད་སོ་སོ་ལ་ཡང་ཅིག་བཤད་པའི་བཀའ་བབས་ཡོད་མཁན། སྒྲུབ་པའི་བཀའ་བབས་ཡོད་མཁན། བཤད་སྒྲུབ་ཟུང་འབྲེལ་གྱི་བཀའ་བབས་ཡོད་མཁན་ལ་སོགས་པ་ད་དེ་འདྲས་ཀྱི་ཏོག་ཙམ་ཏོག་ཙམ་མ་འདྲ་ཡོད་རེད། དེ་ཡིན་ན་བརྒྱུད་པའི་རིམ་པ་དེ་ཡང་ཞིབ་ཏུ་བསམ་བློ་བཏང་པ་ཡིན་ན། ཕན་ཚུན་ཕར་ཚུར་མ་འདྲེས་པ་ཟེར་ཧ་ལམ་མེད་པ་རེད། ད་ད་ལྟ་ང་རང་ཚོ་སྤྱིའི་ཆོས་མཛོད་སྒྲུབ་ཐབས་ཀུན་བཏུས་དང་རྒྱུད་སྡེ་ཀུན་བཏུས་ལ་སོགས་པ་ད་དེ་ཚོའི་ནང་ལ་ཆོས་བརྒྱུད་རིས་སུ་མ་ཆད་པའི་དབང་ལུང་མན་ངག་ཁྲིད་ཚང་མ་ཡོད་རེད། དེ་ཡིན་དུས་ཙམ་ནས་གཅིག་གིས་གཅིག་ལ་བརྒྱུད་པ་ཕན་ཚུན་ཡང་ཕལ་ཆེར་མ་འདྲེས་པ་ཟེར་མེད་མཁན་འདྲ་པོ་རེད་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་ནས་ཆོས་ལུགས་ཀྱི་ཆ་ནས་ཚང་མ་ལོ་གཅིག་པ་གཅིག་པ་རེད། སོ་སོ་སོ་སོའི་མི་ད་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་པའི་སོ་སོའི་ཆོས་བརྒྱུད་ག་རེ་ཡིན་ནའི་ཕ་མེས་ཀྱི་ཆོས་བརྒྱུད་ག་རེ་ཡིན་ནའི་དེ་ཉིད་གཙོ་བོར་བཟུང་བའི་ཐོག་ནས་རིས་སུ་མ་ཆད་པའི་བསྟན་པ་ཚང་མ་ལོ་ལ་ཡང་དད་པ་དང་དག་སྣང་སྦྱོང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ཕྱིས་སུ་བྱོན་པའི་ང་རང་ཚོ་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་འཇམ་མགོན་བློ་གྲོས་དབང་པོ་དང་འཇམ་དབྱངས་ཀོང་སྤྲུལ་དང་ཨ་ནི་གང་གཏེར་ཆེན་མཆོག་གྱུར་གླིང་པ་མཁྱེན་ཀོང་མཆོག་གསུམ་གྱི་རྣམ་ཐར་གྱི་རྗེས་སུ་ང་ཚོ་བསླབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། མཁྱེན་ཀོང་མཆོག་གསུམ་གྱིས་ག་རེ་གནང་གི་ཡོད་རེད་ཟེར་ན། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཡོངས་རྫོགས་ཀྱི་དབང་ལུང་མན་ངག་ཐམས་ཅད་ཟབ་ཅིང་རྒྱ་ཆེ་བ་ཚང་མ་ལོ་གསན་པ་ཙམ་དུ་མ་ཟད་པའི་ཉམས་བཞེས་གནང་། ཉམས་བཞེས་གནང་བ་ཙམ་དུ་མ་ཟད་པའི་གཞན་ལ་འཆད་ཁྱབ་སྤེལ་གནང་བྱས་གང་ལྟར་རིས་སུ་མ་ཆད་པའི་བསྟན་པ་ལ་ཡང་དཔེ་མ་སྲིད་པའི་མཛད་རྗེས་ཆེན་པོ་བཞག་གནང་ཡོད་པ་དེ་ནང་བཞིན་བྱས་ནས་ང་རང་ཚོ་ཡིན་ན་ཡང་སོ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 འི་མི་ཕ་མེས་ཀྱི་ཆོས་བརྒྱུད་གང་ཡིན་ན་དེ་ཉིད་རྩ་བར་བཟུང་བའི་ཐོག་ནས། ཨ་ནི་ཆོས་བརྒྱུད་ཚང་མ་ལོག་ལ་ཡ། ཨ་ནི་ག་ཚོད་རེད་དད་པ་དག་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ད་རང་ད་དེ་རིང་ཁ་སང་སྤྱིར་བཏང་ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཆོས་བརྒྱུད་ཚང་མ་ལོག་དཔེ་མ་སྲིད་པའི་ཐུགས་དང་དམ་ཚིག་གོང་བུ་གཅིག་གྱུར་ངོས་ནས་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ལ་ཡ་བྱུང་མ་མྱོང་བ་ལྟ་བུ་ཅིག་ད་དེ་རིང་ཁ་སང་ད་ལྟ་ཡོད་པ་བྱས་བྱས་འདུག་སེ་རེད་ཤག་དེ་ཡིན་དུས་ཙང་ནས་དེ་ཞེ་དྲག་གང་མིན་ཚེ་ང་རང་ཚོ་དགའ་བ་སྐྱེ་དགོས་ཡ་དང་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་རེད་ཤག་ད་ག་ནང་བཞིན་མི་ཁ་སུ་ར་ཅིག་མི་རིགས་ཀྱི་ཐོག་ནས་ཞུས་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚང་མ་ལོ་རྩམ་པ་ཟ་མཁན་ཡིན་པ་གཅིག་པ། མ་ཎི་འདྲེན་མཁན་ཡིན་པ་གཅིག་པ། ཨ་ནི་སྐད་གཅིག་པ་ཡི་གེ་གཅིག་བསྟན་ནས་ཚང་མ་ད་བོད་གངས་ཅན་གྱི་ལྗོངས་ཀྱི་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཁོངས་སུ་གཏོགས་པའི་མི་རིགས་ཚང་མ་ལོ་ཨ་ནི་གཅིག་རེད་དེ་ཡོད་རེད། ཨ་ནི་ང་རང་དེ་ཙམ་དུ་མ་ཟད་པའི་ང་རང་ཚོའི་དམིགས་ཡུལ་ཡང་གཅིག་རེད་དེ་ཡོད་རེད། ང་རང་ཚོའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་སོ་སོའི་ལུང་པ་ལ་ཡ་ཨ་ནི་བདེན་མཐའ་གསལ་བྱས་གང་ལྟར་གཞིས་བྱེས་མཉམ་འཛོམས་ཡོང་ཡ་དེ་ང་རང་ཚོ་ཚང་མའི་རེ་འདུན་རེད་དེ་ཡོད་རེད། ང་རང་ཚོ་གཞིས་ལ་ཡོད་མཁན་གྱི་མི་ཚོའི་གི་རེ་འདུན་རེད་དེ་ཡོད་རེད་ལ། བྱེས་ལ་ཡོད་མཁན་གྱི་ཁ་ཚར་ མི་ཚོའི་གི་རེ་འདུན་དེ་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ང་རང་ཚོ་ཚང་མ་ལོ་དམིགས་ཡུལ་གཅིག་དང་དགོས་པ་གཅིག་དང་རྒྱུ་མཚན་གཅིག་དང་ཨ་ནི་དེ་འདྲ་ཡིན་དུས་ཙང་ནས་མ་མཐུན་པ་མེད་ཟེར་ཡ་དེ་རྩ་བ་ནས་ཡོང་མི་ཤེས་ཡ་ཅིག་དེ་ཡིན་དུས་ཙང་ནས་ཚང་མ་མཉམ་དུ་འཆམ་མཐུན་ཡག་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་དེང་སང་གི་དུས་ཚོད་ལ་དེ་གལ་ཆེ་ཤོས་ཤིག་རེད་ཤག་དེ་ཡིན་དུས་ཙང་ནས་ཨ་ནི་ཚང་མར་ད་ཅིང་སྐུ་ངོ་སྲིད་སྐྱོང་གིས་གསུངས་པ་ནང་བཞིན་ད་ཚང་མ་མི་ལྷག་བསམ་གྱི་ཐོག་ནས་ད་ཡག་ཐག་ཆོད་ཡོད་རེད། ད་ག་ནང་བཞིན་མཁྱེན་ཡོན་གྱི་ཐོག་ནས་ཡིན་ན་ཡང་ད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མི་ཚང་མ་ལོག་ལ་ཡ་ད་ཤེས་ཡོན་ང་རང་ཚོའི་གནའ་རབས་ཀྱི་རིག་གཞུང་རེད། ད་ག་ནང་བཞིན་དེང་དུས་ཀྱི་རིག་གཞུང་རེད། ཚང་མ་ལོ་སྦྱོང་ཡག་གོ་སྐབས་བཟང་པོ་འདི་འདྲ་བྱུང་རྗེས་ད་དེ་རིང་ཁ་སང་མང་པོ་ག་ས་ག་ནས་ཆེད་ལས་པ་དང་ཨ་ནི་ཅིག་གང་ཅིའི་ཅིག་མཁས་པ་མང་པོ་ཐོན། ཆོས་སྲིད་གང་ཅིའི་ཐོག་ནས་མཁས་པ་མང་པོ་ཐོན་དང་ཐོན་བཞིན་པ་ཞིག་ཐུགས་སུ་ཡིན་དུས་ཙམ་དུ་བྱས་ཤེས་ཡོན་ཡག་ཐག་ཆོད་ཚང་མ་ལ་ཡོད་དང་ཡོད་བཞིན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་ད་དུང་ཡིན་ན་ཡང་ཤེས་ཡོན་ཟེར་ཡག་དེ་དགོས་ཡག་གལ་ཆེན་པོ་ཞེ་དྲག་རེད། ལྷག་བསམ་ཡོད་ན་ཡང་ཤེས་ཡོན་མེད་ན་ཨ་ནི་ཡང་བྱེད་ཐུབ་ཡག་ཅིག་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་ནས་ཤེས་ཡོན་གྱི་རྒྱུད་ཕྱུག་པ་ཅིག་བྱེད་དགོས་ཡག་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་དེའི་ཐོག་ལ་ཡང་ཨ་ནི་ཚང་མར་ལྷག་བསམ་རྣམ་དག་ཚང་མ་ཡག་པོ་ཡོད་བཞིན་པ་རེད་དེ། ད་རུང་ཡིན་ན་ཡང་ལྷག་བསམ་ཟེར་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙམ་ནས་དེའི་ཐོག་ལ་ཡང་གང་གའི་ཤུགས་སྣོན་སྐྱོན་བྱས་གང་ལྟར་ཡང་དེ། གང་ལྟར་ད་ལྟ་ང་རང་ཚོའི་དུས་ཚོད་ཧ་ཅང་གི་ཕ་གི་གཉན་འཕྲང་དེ་འདྲ་ཅིག་གི་སྐབས་ལ་ཡོད་པའི་སྐབས་ལ་ཨེ་ནི་ཚང་མས་དེ་ག་སོ་རེད། སྙིང་སྟོབས་དུ་མ་སོང་ན་སྐྱེད། སྙིང་སྟོབས་སྐྱེད་བྱས། ད་སྙིང་ལ་རུས་པ་བཅུག་ནས་གང་ལྟར་དུས་ཚོད་ངན་པ་འདིའི་ཐོག་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་ནི་ཆབ་སྲིད་ཀྱི་མཛད་གཙོ་རྣམ་པ་དང་དེ་གྱད་ཀྱིས་དབུ་ཁྲིད་པའི་འོག་ནས་ང་རང་ཚོ་ཚང་མ་ལོ་མཉམ་མཐུན་མཉམ་འབྲེལ་གྱི་ཐོག་གོང་བུ་གཅིག་གྱུར་གྱི་ནུས་པ་ཟེར་ཡ་དེ་ཞེ་དྲག་ཆེན་པོ་ཡིན་པ་རེད། ང་ཚོ་ཚང་མ་ལོ་ཆོལ་ཁ་ཡིན་ན་འདྲ་ཆོས་ལུགས་ཡིན་ན་འདྲ་ཚང་མ་མཉམ་མཐུན་གོང་བུ་གཅིག་གྱུར་གྱི་ནུས་པ་ཅིག་གི་ཐོག་ནས་ཏན་ཏན་ནུས་པ་ཐོན་ཐུབ་ཡ་ཅིག་དང་འབྲས་བུ་སྨིན་ཐུབ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་མ་གཏོགས་ང་ཚོ་ཕར་ཁ་ཐོར་ཁ་ཐོར་ཕྱིན་པ་ཡིན་ན་ཨ་ནི་སྤྱི་པའི་ནུས་པ་ཐོན་ཡག་དེ་ཕར་བཞག་པའི་སོ་སོ་སྒེར་གྱི་ནུས་པ་ཡིན་ན་སོ་སོ་གི་ཕ་གའི་ནུས་པ་ཡང་ཐོན་ཐུབ་ཡག་ཞེ་དྲག་དཀའ་ལས་ཁག་པོ་རེད་དེ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་དུས་སྐབས་གཉན་འཕྲང་ཅན་འདིའི་སྐབས་ལ་ཡང་ཨ་ནི་ཚང་མ་ལོག་གི་མཐུན་པོ་བྱེད་ཡག་དེ་ང་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙང་ནས་ཚང་མས་ཐུགས་ཁུར་བཞེས་ནས། དེ་ནས་ཅིག་མཐུན་པོ་གནང་ཡག་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་གཞན་དེ་ནི་ཕྱོགས་གཅིག་ནས་འཛམ་བུ་གླིང་གི་གནས་ཚུལ་ཤེས་དགོས་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་འཛམ་བུ་གླིང་ཚང་མ་ལོ་གཅིག་ལ་གཅིག་བརྟེན་འདྲ་པོ་ཅིག་སྔ་མོ་ཡིན་ན་སོ་སོའི་ལུང་པའི་ནང་གི་གནས་ཚུལ་གང་ཡིན་པ་དེ་མ་གཏོགས་ཕྱི་ལོགས་ཀྱི་གནས་ཚུལ་ཤེས་ཀྱི་ཡོད་མ་རེད། ཕྱིའི་གནས་ཚུལ་ནང་གི་ཤེས་ཀྱི་ཡོད་མ་རེད། ནང་གི་གནས་ཚུལ་ཕྱིས་ཤེས་ཀྱི་ཡོད་མ་རེད། དེ་འདྲས་བྱས་ནས་སོ་སོ་སོ་བྱས་ནས་བསྡད་དེ་ཡོད་རེད། ད་ད་ལྟ་དུས་སྐབས་ལ་ཡང་གནས་ཚུལ་བཟང་ངན་ག་རེ་བྱུང་པ་ཡིན་ནའི་ལམ་སང་ལམ་སང་འཛམ་བུ་གླིང་ཡོངས་སུ་རྫོགས་པར་ཁྱབ་ཐུབ་ཡ་དེ་འདྲས་ཀྱི་དུས་སྐབས་ཅིག་རེད་དེ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་རྒྱལ་ཁབ་ཚང་མ་ལོ་གཅིག་ལ་གཅིག་བརྟེན་རབས་ཅིག་རེད་འདུག་བ། གཅིག་གི་ཅིག་ཚོང་ལས་ཡིན་ནའི་འདྲ། ཤེས་ཡོན་ཡིན་ནའི་འདྲ། དཔལ་འབྱོར་ཡིན་ནའི་འདྲ། ཆབ་སྲིད་ཡིན་ནའི་འདྲ། གང་ག་ལ་གཅིག་གིས་གཅིག་ལ་བརྟེན་བྱས་བསྡད་དེ་ཡོད་རེད། ང་རང་ཚོ་མི་ཚང་མ་ལ་མི་གཅིག་གྱུར་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་གཅིག་གཅིག་ལ་བརྟེན་ཏེ་ཡོད་དུས་ཙང་ནས་འཛམ་བུ་གླིང་གི་གནས་ཚུལ་ཤེས་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། འཛམ་བུ་གླིང་གི་གནས་ཚུལ་མ་ཤེས་སྔས་མ་ང་ཚོ་བོད་ལ་ཡ་ད་ལྟའི་གནས་སྟངས་འདི་ལྟ་བུ་ཆགས་ཡག་གི་རྒྱུ་རྐྱེན་གཅིག་དེ་ང་ཚོ་ཕྱིའི་གནས་ཚུལ་མ་ཤེས། ང་ཚོ་རང་གི་སོ་སོའི་ལུང་པ་དེ་གཅིག་པོ་མ་གཏོགས་ཕྱིའི་ལུང་པའི་གནས་ཚུལ་རྩ་བ་ནས་མ་ཤེས་པ་ཡིན་དུས་ཨེ་ནི་དེ་འདྲས་ཀྱི་རྐྱེན་ཞིག་ཏན་ཏན་བྱུང་ཡོད་ས་རེད། ད་ད་ལྟ་ད་ཚང་མས་མི་མཁྱེན་དང་མཁྱེན་གྱི་ཡོད་རེད། དེ་ཡིན་ན་ད་དུང་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་འཛམ་བུ་གླིང་འདིའི་ནང་ལ་ཉིན་ཞག་ཕྲུགས་རེའི་ནང་ལ་གནས་ཚུལ་ག་རེ་ཡོང་གི་འདུག་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་ག་རེ་བྱེད་ཀྱི་འདུག་དེ་ཚང་མས་དགོངས་པ་ལ་ཆུད་ཐུབ་པ་ཆོས་མཁྱེན་པ་ཅིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨེ་ནི་ད་ག་ནང་བཞིན་ད་ཡིན་ནའི་ཕྱོགས་གཅིག་ནས་འཕྲོད་བསྟེན་བྱེད་ཡ་དེ་གལ་ཆེན་པོ། ད་ང་ཚོ་དལ་འབྱོར་གྱི་མི་ལུས་ཟེར་ཡ་དེ་དཔེ་མ་སྲིད་ཐོབ་ཁག་པོ་ཡིན་དེ་འདྲ་གསུང་གི་ཡོད་རེད། སྤྱིར་བཏང་ནས་མི་ཧོབ་སེ་ཁར་བལྟས་ན་ད་མི་མང་པོ་ཡོད་རེད། དེ་ཡིན་ན་ཡང་འགྲོ་བ་གཞན་ལ་ལྟོས་པ་ཡིན་ན་མི་ཉུང་ཉུང་རེད་དེ་ཡོད་རེད་བ། དཔེར་ན་མི་ག་ཚད་མང་ན་ཡང་གྲངས་ཀ་རྒྱབ་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། འབུ་ག་ཚད་ཉུང་ན་ཡང་གྲངས་ཀ་རྒྱབ་ཐུབ་ཡག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་འགྲོ་བ་གཞན་ལ་ལྟོས་པ་ཡིན་ན་མིར་སྐྱེ་ཡག་དེ། མི་ཟེར་ཡག་དེ་གྲངས་ཀ་ཉུང་ཉུང་ཡིན་པ་རེད། བྱས་ཙང་འདི་འདྲ་དེའི་ནང་ནས་ཨ་ནི་དལ་འབྱོར་གྱི་ལུས་རྟེན་ཟེར་ནས། གང་ལྟར་དལ་འབྱོར་གྱི་ཆོས་18་དང་ལྡན་པའི་མིའི་ལུས་རྟེན་ཟེར་ཡག་དེ་དཔེ་མ་སྲིད་ཐོབ་ཁག་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཐོབ་ཁག་པོའི་མི་ལུས་འདི་ཡུན་རིང་དུ་འཚོ་ཡག་ཅིག་དང་། ཡུན་རིང་དུ་གནས་ཐུབ་པ་ཞིག་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དེ་བྱེད་པ་ལ་ཡང་ཨ་ནི་འཕྲོད་བསྟེན་བྱེད་དགོས་ཀྱི་ཡོད་རེད། ཕྱིའི་འཕྲོད་བསྟེན། ནང་གི་འཕྲོད་བསྟེན། གསང་བའི་འཕྲོད་བསྟེན། ད་ག་ནང་བཞིན་ཅིག་དཔེར་ན་ཕྱིའི་འཕྲོད་བསྟེན་ཅིག་ད་ཟས་བཅད་སོགས་པ། ནང་གི་འཕྲོད་བསྟེན་ཅིག་ད་ག་ནང་བཞིན་ཅིག་ད་རིམ་གྲོ་སྒྲུབ་ཡག་ལ་སོགས་པ། གསང་བའི་འཕྲོད་བསྟེན་ཅིག་སོ་སོའི་ཕ་གི་ད་ཉམས་ལེན་བྱེད་ཡག་ལ་སོགས་པ། ད་དེ་འདྲས་ཀྱི་ཐོག་ནས་ལུས་རྟེན་འདི་ཡིན་ནི་ཡུན་རིང་དུ་ཕ་གི་འཚོ་ཐུབ་ཡག་བྱེད་ཡག་ཅིག་འདི་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་ག་ཚོད་རེད། འཚོ་ཐུབ་པ་ཡིན་ན་ལྷག་པར་དུ་ཡང་ཆོས་སྒྲུབ་མཁན། དགེ་བ་སྒྲུབ་མཁན། ལས་འབྲས་ལ་སྲུང་བརྩི་ཞུ་མཁན་གྱི་མིའི་ལུས་རྟེན་འདི་ཇི་ཙམ་ཡུན་རིང་བ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་སོ་སོ་ལ་ཡིན་ནའི་ཕན་ཐོགས་ཡོད་རེད་ལ། མི་གཞན་ལ་ཡིན་ནའི་དགེ་མཚན་ཡོད་རེད། ད་སྡིག་པ་བསགས་མཁན་གྱི་མི་ལུས་འདི་ཡང་རིང་ན་སོ་སོ་ལ་སྐྱོན་ཡོད་རེད་ལ། མི་གཞན་ལ་ཡང་གནོད་འཚེ་ཡོང་གི་ཡོད་ཙང་། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ད་ཆོས་སྒྲུབ་མཁན། དགེ་བ་སྒྲུབ་མཁན། ལས་འབྲས་ལ་སྲུང་བརྩི་ཞུ་མཁན་ཤ་སྟག་ཡིན་དུས་ཙང་ནས་དེའི་ད་ཇི་ཙམ་ཡུན་རིང་ལ་བྱུང་བ་ཡིན་ན་ཡང་དེ་ཙམ་གྱིས་ཕན་ཐོགས་དགེ་མཚན་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་སོ་སོའི་གཟུགས་པོ་ལ་ཡང་འཕྲོད་བསྟེན་བྱེད་ཡ་དེ། གཟུགས་པོ་འཕྲོད་བསྟེན་བྱེད་ཡ་ཟེར་ཡ་དེ་དུས་རྒྱུན་དུ་གཟུགས་པོ་བདེ་པོ་ཡིན་པའི་སྐབས་ནས་ཅིག་བརྟག་དཔྱད་བྱེད་ཡ་རེད། མཐུན་པའི་ཅིག་ཟས་སྤྱོད་བསྟེན་ཡ་རེད། མི་མཐུན་པའི་ཟས་སྤྱོད་སྤང་ཡ་རེད། དེ་གལ་ཆེན་པོ་འདུག་མ་གཏོགས་ཅིག་ན་ཚར་དུས་སྐབས་ལ་ཡ་ཨེ་ནི་ཅིག་ཨ་ཆེ་འུ་ཐུག་ཅིག་རིམ་གྲོ་སྒྲུབ་ཡ་རེད། ཅིག་ཛ་དྲག་གི་ཐོག་ནས་བཤད་དགོས་ཡ་ཡོང་གི་རེད་དེ། ཡིན་ནའི་དེ་ཡང་དེ་ཕན་དང་མ་ཕན་ཟེར་ཡ་དེ་སོམ་ཉིའི་གནས་སུ་གྱུར་པ་རེད། ད་ལྟ་བདེ་པོ་ཡོད་པའི་སྐབས་ལ་ཡང་འཕྲོད་བསྟེན་བྱས་པ་ཡིན་ན་ན་ཚ་མ་ཡོང་གོང་ནས། ན་ཚ་བྱུང་ནས་སྨན་བཅོས་བྱས་པ་དང་ན་ཚ་མ་ཡོང་གོང་ནས་སྔོན་འགོག་བྱས་པ་ཡིན་ན། སྔོན་འགོག་བྱས་དེ་ཞེ་དྲག་གལ་ཆེན་པོ་རེད། སྔོན་འགོག་བྱས་ཐུབ་པ་ཡིན་ན་ན་ཚ་ཁོ་རང་དང་པོ་ནས་མ་ཡོང་ཡ་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་གཟུགས་པོའི་འཕྲོད་བསྟེན་བྱེད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་དང་ཆ་མཚུངས་ང་རང་ཚོ་ཆོས་སྒྲུབ་ཡ་ཟེར་དེ་དཔེ་གལ་ཆེན་པོ་རེད་དེ་ཡོད་རེད། གང་ཡིན་ཟེར་ན། འཇིག་རྟེན་གྱི་གང་ཟེར་དགོས་རེད་ད། མི་ཚང་མ་ལ་འགྲོ་བ་མིས་མཚོན་པའི་གང་ལྟར་སྲོག་ཆགས་གྲོག་སྦུར་ཚུན་ཆད་ཚང་མ་ལ་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། བདེ་སྐྱིད་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ཕྱི་དངོས་པོའི་ཡར་རྒྱས་བྱུང་བ་ལ་བརྟེན་ནས་འཕྲལ་སེལ་གྱི་བདེ་སྐྱིད་འབྱུང་གི་ཡོད་རེད་མ་གཏོགས་དོན་དམ་པའི་བདེ་སྐྱིད་དེ་ཡོང་ཐུབ་ཀྱི་ཡོད་མ་རེད། དོན་དམ་པའི་བདེ་སྐྱིད་དེ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། ང་རང་ཚོ་སེམས་ལ་ཡང་འགྱུར་བ་བཏང་བྱས། སེམས་ཉོན་མོངས་པ་རགས་པ་འདོད་ཆགས་ཞེ་སྡང་གཏི་མུག་དེ་གྱད་དེ་ཕར་མགོ་གནོན་ཐུབ་པ་ཅིག་དང་། དེ་གྱད་དེ་མར་གང་ཟེར་དགོས་རེད་པ་བཅག་ཐུབ་པ་ཅིག་གང་ལམ་སང་བཅག་ཐུབ་ཡ་ད་ཁག་པོ་རེད་དེ། ཡིན་ན་ཡང་ཤུགས་དེ་མ་སོང་ན་ག་ཚད་ཀྱི་ནུས་པ་ཆུང་རུ་ཕྱིན་པ་ཡིན་ན་དེ་ཚད་ཀྱིས་རང་གི་སེམས་ལ་ཡང་བདེ་སྐྱིད་དང་ཞི་བདེ་དང་། ཚེ་འདི་ལ་ཡིན་ན་སྐྱིད་པ། ཕྱི་མ་ལ་ཡིན་ན་བདེ་བ་ཡོང་ཐུབ་ཡ་ཅིག་ཡོང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་ཆོས་ཟེར་ཡ་དེ། དེ་བླ་མ་དགེ་འདུན་པ་ཚོས་གནང་བྱས། ཁྱིམ་པ་ཚོ་གིས་དེའི་ཞབས་ཁ་སོ་རེད། ཞབས་སྟེགས་དུ་མ་སོང་ནས་ཞབས་སྟེགས་དུ་མ་སོང་ནས་ཞུས་བྱས་བསྡད་ཡ་དེ་འདྲས་ཀྱི་གནས་ཚུལ་མིན་པ་རེད། བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བདག་ཉིད་བདག་གི་མགོན་ཡིན་གྱི་ཞེས་གསུངས་ཡོད་རེད། དེ་ག་རེ་གསུངས་ཡོད་ཟེར་ན། སོ་སོས་རང་མགོ་སྟོན་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་མགོ་སྟོན་སྟངས་དེ་ག་འདྲས་སྟོན་དགོས་རེད་ཟེར་ནས་མ། ལམ་ཁ་དེ་མ་སོང་བསྟན་གནང་ཡོད་རེད། དེའི་ཐོག་ལ་ཡང་འགྲོ་དང་མ་འགྲོ་ག་འདྲ་བྱུང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་སངས་རྒྱས་མཉེས་ནས་ཨེ་ནི་ཡ་ནས་མ་དངོས་གྲུབ་ཀྱི་བཟོ་འདྲ་ཅིག་གནང་ཡ་མེད་པ་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡ་དེ་སོ་སོ་རང་གིས་སློབ་སྦྱོང་བྱས། ཐོས་བསམ་བྱས། ཉམས་ལེན་བྱས་ནས་འགྲོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་སྐྱེས་པ་ཡིན་ནའི་འདྲ། བུད་མེད་ཡིན་ནའི་འདྲ། ཁྱིམ་པ་ཡིན་ནའི་འདྲ། རབ་བྱུང་ཡིན་ནའི་འདྲ། གང་ལྟར་སོ་སོ་སོས་རང་མགོ་དེ་སོ་སོ་སོས་སྟོན་དགོས་ཡ་ཅིག་གསུངས་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མས་ཕ་གི་ཆོས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། ཆོས་བྱེད་པ་ལ་ཡ་ཨེ་ནི་ང་རང་ཚོ་མི་གཅིག་གཅིག་སྐྱབས་འགྲོ་འདོན་ཡག་དང་མ་ཎི་འདོན་ཡག་དང་ཕྱག་འཚལ་ཡག་དང་སྐོར་ར་རྒྱག་ཡག་དང་མཆོད་མེ་སྤར་ཡག་དང་སྤོས་སྤར་ཡག་ཟེར་ཡག་རུ་ད་དེ་འདྲས་ཀྱི་ཆོས་བྱེད་ཀྱི་ཡོད་རེད་དེ། དེ་ཙམ་གྱིས་ཕན་གྱི་ཡོད་མ་རེད། ཆོས་ངོ་མ་དེ་ཕ་གི་སློབ་སྦྱོང་བྱས་རྗེས་སོ་སོའི་སེམས་ལ་འགྱུར་བ་བཏང་དགོས། སེམས་ལ་འགྱུར་བ་བཏང་བར་བྱེད་པ་ལ་ དང་པོ་ཤེས་དགོས་ཀྱི་རེད། ཤེས་པ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་པ་ལ་ཡ་ཨ་ནི་ཤེས་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་ཆོས་དེ་ཁྱིམ་པ་ཡིན་ནའི་འདྲ། རབ་བྱུང་ཚོ་དུ་སྨོས་མ་དགོས་པ་རེད་དེ། ཁྱིམ་པ་ཚོ་ཡིན་ནའི་ཆོས་ཀྱི་སློབ་སྦྱོང་བྱེད་ཡ་དེ་དཔེ་མ་སྲིད། ནང་པ་སངས་རྒྱས་པའི་ཆོས་ཟེར་དེ་ག་རེ་རེད་འདུག་ཕྱི་པ་དང་ནང་པའི་ཁྱད་པར་ག་རེ་འདུག་ཆོས་བརྒྱུད་གཞན་དག་དང་ཆོས་ལུགས་གཞན་པ་དང་ང་རང་ཚོ་ནང་པ་གཉིས་མི་འདྲ་བ་ཁྱད་པར་ག་རེ་འདུག་ག་རེ་བྱས་ནས་ཡོང་གི་འདུག་སྐྱབས་འགྲོ་ཟེར་ན་ག་རེ་རེད། སེམས་བསྐྱེད་ཟེར་ན་ག་རེ་རེད། འོ་ད་དེ་གྱད་དེ་ཡིན་གཅིག་མིན་གཅིག་ཤེས་ནས་ཨ་ནི་སྐྱབས་འགྲོ་འདོན། སེམས་བསྐྱེད་འདོན། སྐྱབས་འགྲོ་མ་ཎི་འདོན་པ་ཡིན་ན་དཔེ་མ་སྲིད་པ་ཆོས་ཆེ་ཆུང་ཁ་ཁ་རེད་དེ་ཡོད་རེད། དད་པ་ཙམ་གྱིས་སྐྱབས་འགྲོ་མ་ཎི་འདོན་པ་ཡིན་ན་དེ་ཙམ་གྱིས་སྤྱིར་བཏང་ནི་ཕན་ཡོན་མེད་པ་དེ་ག་བ་ཡིན་ཏེ། ཕན་ཡོན་ཡོད་ཀྱི་ཆེན་པོ་ཡོད་ཀྱི་རེད་དེ། ཡིན་ན་ཡང་ད་དུང་ཡིན་ན་ཡང་རྒྱ་ཆེན་པོ་ཅིག་ཡོང་ཡ་ཁག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནི་ཆོས་ཡག་པོ་ཡོང་ཡ་ལ་ཡ་ད་དེ་གཙོ་བོ་ལས་བྱེད་ཚོ་གི་ཁ་སང་མིག་དཔེ་དུ་མ་སོང་སྟོན་བྱས་ནས་རྒྱ་ཆེ་མང་ཚོགས་ཡིན་ན་ཡང་ཚང་མ་ལོ། ང་ཚོ་ཚང་མ་ལོ་སོ་སོའི་ད་ལས་དང་སྨོན་ལམ་བཟང་པོའི་མཚམས་སྦྱར་བ་ལ་བརྟེན་ནས་ད་རེས་དལ་འབྱོར་གྱི་མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་སྟོན་པ་ཐུགས་རྗེ་ཅན་གྱི་རྗེས་སུ་འཇུག་ནས་གང་ལྟར་ནང་པ་སངས་རྒྱས་པའི་གྲངས་ལ་ཡང་ཚུད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡིན་ནི་དེ་འདྲ་གི་གོ་སྐབས་བཟང་པོ་དེ་ཡང་ཡང་ཐོབ་ཡ་དཀའ་ལས་ཁག་པོ་རེད་དེ་ཡོད་རེད། དེ་ཡིན་དུས་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ད་རིང་གི་མི་ཐོག་འདིའི་རིང་ལ་ཡང་གོམ་པ་དེ་མ་སོང་ན་བརྒྱབ་ནས་ས་དེ་མ་སོང་ན་གང་འཚམ་ཟིན་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་མི་ལུས་ཐོབ་པ་དོན་དང་ལྡན་པ་ཆགས་པ་རེད། མི་ཚེ་དོན་དང་ལྡན་པ་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་ནི་ཁ་སོ་ཚང་མས་ཐུགས་ལ་འཇགས་པ་དང་ཐོག་ནས་དེ་གནང་རོགས་ཞུ་བ་མ་གཏོགས། དེ་གཞན་དམིགས་བསལ་ང་ད་རྒྱ་དེ་བཞིན་གོང་དུ་ཞུས་པ་ནང་བཞིན་ང་ལ་རྒྱ་ཆེན་པོ་དེ་འདྲའི་གང་ཡང་ཞུ་ཤེས་ཡ་མི་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མས་ཐུགས་ལ་འཇགས་པ་གནང་རོགས་གནང་ཞུ་ཡ་དང་། དེ་ང་རའི་ངོས་ནས་ཡིན་ན་ཡང་ཅིག་ལྷག་བསམ་རྣམ་དག་གི་ཐོག་ནས། སྤྱིར་འཇིག་རྟེན་ཁམས་ཡོངས་སུ་རྫོགས་པ་ལ་བདེ་སྐྱིད་ཡོང་ཡ་དང་། ལྷག་པར་དུ་ང་རང་ཚོ་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ད་གཞིས་ལ་ཡོད་མཁན་གྱི་མི་ཚོ་དངོས་གནས་དྲང་གནས་ཀྱི་དཀའ་ངལ་ཞེ་པོ་ཅིག་ནང་ལ་ཚུད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དེ་འདི་སྐད་དུ་བ་གའི་རིང་པོར་མི་ཐོགས་པ་ག་སོ་རེད། རང་དབང་དང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཐུབ་པ། རིང་པོར་མི་ཐོགས་པ་ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་གོ་སྐབས་ཡོང་ཐུབ་ཡ་ཅིག་ལ་ཡང་སྨོན་ལམ་རྒྱག་གི་ཡོད། འདི་འདྲ་ཡོང་ཡ་བྱེད་པ་ཡང་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་རག་ལས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཡ་ལ་ཡང་ང་རང་ཚོ་སློབ་མ་ཚོ་གི་ཁ་ཙམ་མ་ཡིན་པའི་དད་པ་དམ་ཚིག་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བླ་མའི་སྐུ་ཚེ་བརྟན་དང་མ་བརྟན་ཟེར་ཡ་དེ་སློབ་མ་གི་དད་པ་དམ་ཚིག་ལ་རག་ལས་པ་རེད། སློབ་མས་དད་པ་དམ་ཚིག་གཙང་མ་ཡག་པོ་སྲུང་པ་ཡིན་ན་བླ་མའི་སྐུ་ཚེ་བརྟན་གྱི་རེད། སློབ་མས་དད་པ་དང་དམ་ཚིག་ཡག་པོ་མ་སྲུང་བ་ཡིན་ན་བླ་མའི་སྐུ་ཚེ་བརྟན་གྱི་མ་རེད། དེ་ཡིན་དུས་ཙང་ནས་བླ་མའི་སྐུ་ཚེ་ཡུན་རིང་དུ་བརྟན་ཡག་ལ་ཡང་ང་རང་ཚོ་གི་གང་སུ་ཞབས་བརྟན་དུ་མ་སོང་ན་གལ་ཆེ་ཤོས་དེ་བཀའ་བཞིན་སྒྲུབ་ཡག་དང་། དད་པ་དང་དམ་ཚིག་གཡོ་བ་མེད་པ། ལྷག་བསམ་རྣམ་དག་གི་ཐོག་ནས་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་ཡིན་དུས་ཙང་ནས་དེ་ལ་ཡང་ཚང་མས་ང་རང་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཉི་མ་རྟག་པར་རེ་ཞིག་ཞབས་བརྟན་གསོལ་འདེབས་འདོན་པ་དང་འབྲེལ་ནས་སྨོན་ལམ་རྒྱག་གི་ཡོད་ལ། ཁྱེད་རང་རྣམ་པ་ཚོ་ཡིན་ན་ཡང་ག་དུས་ཡིན་ན་ཡང་དེ་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨེ་ནས་ཅིས་ཀྱང་ཕ་གི་ད་ཕྱག་ལེན་དུ་འཁེལ་ཐུབ་པ་གནང་རོགས་གནང་ཞུ་ཡ་དེ་ཙམ་ཡིན། དེ་མ་གཏོགས་དེ་དམིགས་བསལ་ཞུ་ཡ་མི་འདུག་གང་ལྟར་ཚང་མར་ཡང་བསྐྱར་བཅར་བ་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་བསྒོ་ངས་ད་ལྟ་ཞུ་ཡ་བཀའ་བསྒོ་དེ་སྔ་འགྱུར་གྱི་དེ་འདྲ་ཡི་དམ་གཙོ་བོ་ཡང་ཕུར་གཉིས་བྱས་ནས་ཡོད་པའི་ནང་ནས་ཡི་དམ་རྡོ་རྗེ་གཞོན་ནུ་ཕུར་པའི་བཀའ་བསྒོ་ཅིག་ཞུ་གི་ཡིན། འདི་ད་གཞན་དང་མ་འདྲ་ཅིག་རེད་དེ་ཡོད་རེད། གང་ཡིན་ཟེར་ན་ཐོག་མར་གུ་རུ་རིན་པོ་ཆེ་ནས་མར་བྱས་ཨ་ནི་འཁོན་ཚོ་འཁོན་གྱི་གདུང་གི་བརྒྱུད་པ་དང་ཕུར་པའི་ཆོས་ཀྱི་བརྒྱུད་པ་གཉིས་དེ་ཧ་ལམ་མཉམ་པོ་མ་བར་མ་ཆད་པ་བྱུང་བྱས་འདུག་ཟེར་རེད་ལ། ཨ་ནི་59ལོ་ལ་ཡང་བོད་ལ་འགྱུར་བ་བྱུང་བྱས། ད་བོད་ཀྱི་ཅིག་དགོན་པ་ཁག་ཚང་མ་ལོག་གི་ཅིག་ཆོ་ག་འདོན་ཡ་རེད། ཅིག་གི་ནམ་རྒྱུན་གྱི་གནང་ཡ་དེ་ཚོ་ཚང་མ་ལོག་ཆད། ནས་དེ་ཙམ་མ་ཟད་པའི་སོ་སོ་སྒེར་གྱི་ཁ་འདོན་འདོན་ཡ་ཚུན་ཆད་ཡ་ཆག་བྱས་འདུག་ཟེར། དེ་འདྲའི་གི་གནས་སྟངས་གྱུར་དུས་སྐབས་ལ་ཡ། ཨ་ནི་དེ་ཙམ་མ་ཟད་པའི་དགོན་པ་འགའ་ཤས་ང་རང་ཚོ་གི་ཅིག་སྒྲུབ་མཆོད་འགའ་ཤས་ད་དུས་ད་ལྟ་ཡིན་ན་ཡང་ཉམས་གསོ་མ་ཐུབ་པ་བྱས་འདུག་ཟེར་ད་ལྷག་དེ་ཡོད་རེད། དེ་ཡིན་ན་ཡང་ཕུར་པ་དེ་རྒྱུན་འདྲ་པོ་རྩ་བ་ནས་ཆད་ཡོད་མ་རེད། 59ལོ་ལ་ཡང་བོད་ལ་ད་ཆད་པ་རེད། དེ་ཡིན་ན་ཡང་ང་ཚོ་རྒྱ་གར་རང་ལ་59ལོ་རང་ལ་རྒྱན་དུས་ལ་མ་ལྟོས་པའི་གང་ལྟར་རྒྱ་གར་ལ་ཡང་ཕུར་སྒྲུབ་ཚུགས་བྱས། དེ་ནས་བཟུང་བ་ཅིག་རྒྱུན་མ་ཆད། ད་ད་ལྟ་བོད་ལ་ཡང་བསྐྱར་ཚུགས་བྱས་དེ་འདྲ་འདུག་དེ་ཡིན་ནའི་ལོ་མང་པོ་ཆད་སོང་བ་རེད་བོད་ནང་ལ། ཨ་ནི་དེ་ཡིན་དུས་ད་ནི་སྤྱིར་བཏང་ནི་མི་ཆོས་ཚང་མ་ལོ་ཟབ་པོ་ཡིན་པ་གཅིག་པ་རེད། དེ་ཡིན་ན་ཡང་སོ་སོ་ཉམས་ལེན་བྱེད་མཁན་གྱི་ངོས་ནས་ཅ་ལག་དང་མ་སོང་ན་བདག་པོ་ཡག་པོ་བརྒྱབ་མ་བརྒྱབ་ཀྱི་ཐོག་ནས་ཁྱད་པར་ཡོད་པ་ནང་བཞིན་གཅིག་གིས་ཕུར་པ་དེ་གཞན་དང་མ་འདྲ་བ་ཅིག་གསུང་གི་ཡོད་ཟེར་ན། དེ་ཡིན་དུས་ཕུར་པའི་སྒོ་ནས་བཀའ་བསྒོ་ཞིག་བྱེད་ཀྱི་ཡིན། ཚང་མས་སྤྱན་དམིགས་གནང་རོགས་གནང་། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་ཧཱུྃ་བྷེ། ཨོཾ་ཀ་ར་ཎ་ཀ་ར་ཎ་ཧཱུྃ་བྷེ། ཨོཾ་ཀ་ར་ཎ་བྷ་ཡ་ཀ་ར་ཎ་བྷ་ཡ་ཧཱུྃ་བྷེ། ཨོཾ་ཨཱ་ན་ཡ་ཧཱུྃ་བྷ་ག་བྷི་ཡ་ར་ཛ་ཧཱུྃ་བྷེ། ཨོཾ་བཛྲ་ཀཱི་ལི་ཀཱི་ལ་ཡ་སྭཱ་བྷི་ནི་མི་ཏ་ཧཱུྃ་བྷེ། དྷི་ཏ་ཙཀྲ་ཧ་ན་ཧ་ན་ཧཱུྃ་བཛྲ་ཀྲོ་དྷ་ཧཱུྃ་ཀ་ར་ཧཱུྃ་ཀ་ཙ་ཀ་ཙ་ཧཱུྃ་བཛྲ་ཀྲོ་དྷ་བི་ཛ་ཡ་ཧཱུྃ་ན་ནི་ལ་ཏནྟྲ་ཧཱུྃ་ཏ་ཏ་ཧཱུྃ་བཛྲ་ཀྲོ་དྷ་ཡ་མི་ཏ་ཀ་ཧཱུྃ་བཛྲ་བཛྲ་ཧཱུྃ་བཛྲ་ཀྲོ་དྷ་ཡ་ཙ་ལ་ཧཱུྃ་མི་ནུ་མི་ནུ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་བཛྲ་ཀྲོ་དྷ་པ་ར་ཙི་ཏ་ཧཱུྃ་ཏི་རི་ཏི་རི་ཧཱུྃ་བཛྲ་ཀྲོ་དྷ་མི་ཏ་ཀུཎྜ་ལི་ཧཱུྃ་ཙ་ཏ་ཙ་ན་ཧཱུྃ་བཛྲ་ཀྲོ་དྷ་ཏྲི་ལོ་ཙ་བི་ཛ་ཡ་ཧཱུྃ་མི་ནུ་མི་ནུ་མ་ཧཱ་བ་ལ་ཧཱུྃ་ཕོ་ཏྲ་ཕོ་ཏྲ་ཧཱུྃ་བཛྲ་ཡ་ཀི་ནི་ཧཱུྃ་ཛ་བཛྲ་བྷེ་ར་ཧཱུྃ་བཛྲ་མི་ཏ་ཧཱུྃ་བཛྲ་མ་ཧཱ་ར་ཎི་ཧཱུྃ་ཧཱུྃ། བྷྱོ་བྷྱོ་མ་ཧཱ་ར་མ་ཡ་མ་ཀཱ་ལ་རུ་པ་སྙིང་རྩ་ལ་ཡམ་ཡམ་སྲོག་རྩ་ལ་ཡམ་ཡམ་སྙིང་ལ་ཁྲིད། སྲོག་ལ་ཆུན་ཆུན་ཙིཏྟ་སྲོག་ལ་ཐུམ་ཐུམ་ཐུམ་རི་རི་སྙིང་ཁྲག་སྲོག་ལ་ཤིག་ཤིག་སྙིང་ཚ་ཚ་འུར་འུར་ཤིག་ཤིག་གུ་གུ་ཉ་ཉ་སོ་སོ་ད་དུ་བ་མི་ཤི་རི་ཀ་ར་ཀ་མ་ཀ་ར་མ་ར་སུ་ན་པར་མ་ཏ་ནི་ཧཱུྃ་བྷེ། ཡང་དག་པར་རྫོགས་པའི་སངས་རྒྱས་ཆོས་སྐུ་ཀུན་ཏུ་བཟང་པོ་ལོངས་སྐུ་རྡོ་རྗེ་སེམས་དཔའ། སྤྲུལ་སྐུ་པདྨ་འབྱུང་གནས་འཁོན་ཀླུ་དབང་སྲུང་བ་འཁོན་རྡོ་རྗེ་རིན་ཆེན་འཁོན་ཤེས་རབ་ཡོན་ཏན་འཁོན་ཚུལ་ཁྲིམས་རྒྱལ་པོ་འཁོན་གཙུག་ཏོར་ཤེས་རབ་འཁོན་དགེ་སྐྱབས་འཁོན་དགེ་སྟོང་འཁོན་བ་སྤུ་འཁོན་ཤཱཀྱ་བློ་གྲོས་འཁོན་རོ་ཤ་ར་ཟུར་གྲོས་འཁོན་ཀུན་མཁྱེན་རྒྱལ་པོ་འཁོན་ས་སྐྱ་པའི་ཆེན་པོ་ཀུན་དགའ་སྙིང་པོ་འཁོན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོ་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱ་མཚོ་ཆོས་རྗེ་ས་སྐྱ་པཎྜི་ཏ་འཁོན་འགྲོ་བའི་མགོན་པོ་ཆོས་རྒྱལ་འཕགས་པ་ཁ་བོ་བའི་ཡོན་ཏན་པ་བུ་ལུང་པ་ཀུན་དགའ་རྡོ་རྗེ་ལོ་ཙཱ་བ་མཆོག་ལྡན་དགའ་ལྡན་པ་ཀུན་གསལ་མཁན་པ་རིན་ཆེན་རྒྱ་མཚོ་ཆོས་རྗེ་བླ་མ་དམ་པ་བསམ་གཏན་རྒྱལ་མཚན་ལྷ་གཅིག་ཀུན་དགའ་རྒྱལ་མཚན་ཐེག་ཆེན་ཆོས་ཀྱི་རྒྱལ་པོ་ངག་དབང་ཀུན་དགའ་བཀྲ་ཤིས་འཇམ་དབྱངས་ནམ་མཁའ་རྒྱལ་མཚན་བདག་ཆེན་རྒྱ་གར་བ་ཤེས་རབ་རྒྱལ་མཚན་འཇམ་དབྱངས་ཀུན་དགའ་བསོད་ནམས་ངག་འཇམ་ངག་དབང་པོ་ངག་དབང་ཀུན་དགའ་འཇམ་དབྱངས་བསོད་ནམས་དབང་པོ་ངག་འཇམ་གྲགས་པ་བློ་གྲོས་འཇམ་མགོན་ཀུན་དགའ་བསོད་ནམས་ངག་དབང་བསོད་ནམས་དབང་ཕྱུག་ངག་འཇམ་ཀུན་དགའ་བཀྲ་ཤིས་འཇམ་དབྱངས་བསོད་ནམས་རིན་ཆེན། ས་ཆེན་ཀུན་དགའ་བློ་གྲོས་ཐུགས་རྗེ་དབང་ལྡན་སྙིང་པོ་པདྨ་བདུད་འདུལ་དབང་ཕྱུག་ངག་དབང་ཀུན་དགའ་རྒྱལ་མཚན་ཐེག་ཆེན་བཀྲ་ཤིས་རིན་ཆེན་དྲན་མཆོག་ཀུན་དགའ་སྙིང་པོ་དྲག་ཤུལ་ཕྲིན་ལས་རིན་ཆེན། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ་དཔལ་ས་སྐྱ་པ་ཆེན་པོ་ངག་འཇམ་བླ་མ་ཐམས་ཅད་མཁྱེན་པ། ཡབ་རྗེ་རྡོ་རྗེ་འཆང་ཆེན་པོ་ངག་དབང་ཀུན་དགའ་རིན་ཆེན་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས་ད་ལྟ། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་དམ་པ་མི་འཕྲོགས་པའི་མཁྱེན་རབ་དང་ཐུགས་རྗེར་ལྡན་པ་ཁམས་གསུམ་ཆོས་ཀྱི་རྒྱལ་པོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་འཁོར་ལོའི་མགོན་པོ། མཁན་ཆེན་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་ངག་དབང་བློ་གྲོས་གཞལ་མེད་སྙིང་པོ་བཀྲ་ཤིས་གྲགས་པའི་རྒྱ་མཚོ་དཔལ་བཟང་པོ་བཀའ་དྲིན་མཚུངས་པ་མ་མཆིས་པའི་ཞལ་སྔ་ནས། བར་དུ་གཅོད་པའི་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསང་སྔགས་ཕྱི་ནང་གི་ཡི་དམ་ཞི་ཁྲོ་རབ་འབྱམས། བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་འཁོར་དང་བཅས་པ་རྣམས་ཀྱི་ཚེ་དང་ལྡན་པ་འདི་རྣམས་ལ་སྟེང་གདོན་གཟའ་དང་རྒྱུ་སྐར་གྱི་གནོད་པ། འོག་གདོན་ཀླུ་དང་ས་བདག་གི་གནོད་པ། བར་གདོན་འབྱུང་པོ་རྒྱལ་བཙན་གྱི་གནོད་པ་ལ་སོགས་པ་དག་སྣང་འགལ་རྐྱེན་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཉེ་བར་ཞི། མཐུན་རྐྱེན་ཚེ་དང་བསོད་ནམས་དཔལ་དང་འབྱོར་པ་འཁོར་དང་ལོངས་སྤྱོད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པ་རྣམས་ཟླ་བ་ཡར་གྱི་ངོ་ལྟར་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་ཐམས་ཅད་ཆོས་དང་ལྡན་པ་ཡིད་བཞིན་དུ་འགྲུབ་པའི་ཕྲིན་ལས་དང་སྡོང་གྲོགས་རྒྱ་ཆེན་པོ་མཛད་ནས་དུས་རྟག་ཏུ་སྲུང་བ་དང་སྐྱབས་པ་དང་སྦ་བ་དང་འགོ་བའི་ཕྲིན་ལས་དམ་པ་མཛད་དུ་གསོལ། རྒྱལ་བ་སྲས་བཅས་བསྟན་པའི་བྱིན་རླབས། ཁྲོ་རྒྱལ་རྡོ་རྗེ་གཞོན་ནུའི་ནུས་མཐུ་ཡིས། འགྲོ་བ་འདི་ལ་བདག་གིས་སྲུང་ཟིན་གྱིས། འདི་ལ་སུས་ཀྱང་གནོད་པ་མ་བྱེད་ཅིག། ཨོཾ་བཛྲ་རཱ་ག་རཱ་ག་ཧཱུྃ་བྷེ་སྭཱ་ཧཱ། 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 བགེགས་རིགས་སྟོང་ཕྲག་བརྒྱད་ཅུ་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། འདོད་པ་འབྲས་བུ་ཕུན་སུམ་ཚོགས་པའི་བཀྲ་ཤིས་དེས་ཀྱང་བདག་འདི་བདེ་ལེགས་ཤོག། ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་སྣང་བ་མཐའ་ཡས་འགྲོ་ཀུན་རྗེས་སུ་སྐྱོང་། ཚེ་དཔག་མེད་མགོན་འགྲོ་ལ་འཆི་མེད་སྟེར། རྟ་མགྲིན་དབང་རྒྱལ་འགྲོ་བའི་བར་ཆད་སེལ། པདྨ་འབྱུང་གནས་སྙིགས་དུས་འགྲོ་བའི་སྐྱབས། ཐང་སྟོང་རྒྱལ་པོར་སོ་ཐར་ལོ། གསོལ་བ་འདེབས་སོ་འགལ་རྐྱེན་བར་ཆད་སེལ། བྱིན་གྱིས་རློབས་ཤིག། འཆི་མེད་དངོས་གྲུབ་སྩོལ། ཨོཾ་ཨ་མ་ར་ཎི་ཛི་བནྡྷེ་གུ་རུ་པདྨ་ཀྲོ་དྷ་པི་ཎི་ཛྙཱ་ན་ཨཱ་ཡུ་སིདྡྷི་ཧྲཱིཿཧྲཱིཿཧྲཱིཿ། ལོ་བརྒྱར་འཚོ་ཞིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་བདག་འདིར་བདེ་ལེགས་ཤོག།